ད་ང་ཚོ་འདྲ་ཟེར་དགོས་རེད་པ། ང་ཚོ་ད་ལྟ་འདི་དཔའ་བོ་གཅིག་པ་འདི་རྗེ་རིན་པོ་ཆེ་གི་གྲུབ་ཐོབ་བདུད་ལས་རྣམ་རྒྱལ་བཤད་བྱས། ད་བདུད་ལས་རྣམ་རྒྱལ་ཟེར་ལབ་དུས་ད་བདུད་ལས་རྣམ་པར་རྒྱལ་བ་མིང་དེ་འོ་དེ་བཏགས་པ་རེད། བདུད་ལས་རྣམ་པར་རྒྱལ་བ་ཟེར་ལབ་དུས་ད་ང་ཚོ་ཆོས་ཇི་སྙེད་ཅིག་ལ་ཡ་ཕྱི་ནང་གསང་གསུམ་གྱི་ད་གེགས་བར་ཆད་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ད་དེ་གའི་གང་ག་ཕར་སེལ་ཡག་གི་ཐབས་ཤེས་གཅིག་རང་ཡོད་དུས་དཔའ་བོ་གཅིག་པ་ལ་ཡོད་ཞེས་བྱས། བདུད་ལས་རྣམ་རྒྱལ་དཔའ་གཅིག་ལ་ཡ། ད་དཔའ་བོ་གཅིག་པའི་གྲུབ་ཐོབ་དེ་ལ་ཡ་རྗེ་རིན་པོ་ཆེ་གིས་མིང་དེ་བཏགས་གནང་བ་རེད། གཞན་དག་ཅིག་གིས་གསང་བ་འདུས་པ་དེ་ཚོ་ང་བདུད་ལས་རྣམ་རྒྱལ་ཟེར་ནས་ག་གེ་ཞིག་བཏགས། ད་གཙོ་བོ་དེ་ང་ཚོ་ག་རེ་ཟེར་འདུག་ཁྲོ་བཅུའི་སྲུང་འཁོར་དེ་དེ་ནང་ན་ཡོད་རེད་ད། འཇིགས་བྱེད་ཀྱི་ཁྲོ་བོ་བཅུའི་སྲུང་འཁོར། སྲུང་འཁོར་ཡག་པོ་ཞེ་པོ་ཅིག་ཁྲོ་བོ་བཅུ་བྱས་བྱས་དེ་འདྲའི་གི་འགྲོ་སྟངས་དེ་འོ་དེའི་ཐོག་ནས། ད་ཕྱི་ནང་གསང་གསུམ་གྱི་གེགས་དེ་གི་གང་ག་ད་ཨ་ནི་རང་རེད། སྦྱིན་བདག་རེད། ཤི་བོ་རེད། སོ་སོའི་དགེ་ཕྲུག་རེད། དེ་ཚོ་གང་ག་ལ་ཕར་གཅིག་ད། དཔེར་ན་ལུས་ཀྱི་ན་ཚ་སེམས་ཀྱི་མ་སྐྱིད་པ། བསྟན་པ་སྤྱིའི་གོད་ཆག་སོགས་དེ་ཚོ་གང་ག་ད་དེ་ལས་བརྟེན་ནས་མེད་པ་བཟོ་ཐུབ་ཀྱི་ཡོད་ཙང་། བདུད་ལས་རྣམ་རྒྱལ་ཟེར་ཡག་གི་མཚན་དེ་ཐོགས་ཅིག་འོ་ད་དེ་རེད། ད་འདི་རྗེ་འཇམ་དབྱངས་ཆོས་རྗེ་གསང་བའི་རྣམ་ཐར་ནང་ལ་རྗེ་རིན་པོ་ཆེ་ལ་བསྟོད་པ་བྱས་བྱས་ཅིག་ཡོང་བསྡད་ཀྱི་ཡོད་པ། ག་ས་ལ་དུ་དོ་ཞི་ལྷག་ཟུང་དུ་འབྲེལ་བའི་རྣལ་འབྱོར་མཆོག་ཏིང་འཛིན་ཡར་ངོ་ཟླ་ལྟར་འཕེལ་བ་ན། བཅོམ་ལྡན་རྡོ་རྗེ་འཇིགས་བྱེད་རབ་འཇིགས་པའི། ཞལ་ཕྱག་ཡོངས་སུ་རྫོགས་པའི་སྐུ་མཆོག་གཟིགས་བྱས་བྱས། རྗེ་རིན་པོ་ཆེ་ཕ་གིའི་འོལ་ཁ་བྱས་འོལ་ཁའི་དེ་རྒྱབ་ལོགས་དེ་སྔགས་རིམ་ཆེན་མོ་བརྩམས་སའི་རིན་ཆེན་སྒང་དེར་བཞུགས་བསྡད་པའི་ཁ་ཐུག་ལ་ཡ། རྡོ་རྗེ་འཇིགས་བྱེད་སྐུ་མཆོག་ཡོངས་སུ་རྫོགས་པ་ཅིག་ཆ་ཚང་གཅིག་གཟིགས་པ་རེད། དེ་གཟིགས་ནས་བདུད་ལས་རྣམ་རྒྱལ་དེ་བརྩམས་པ་རེད། ད་ལྟ་ང་ཚོ་དཔའ་གཅིག་དེ་བརྩམས་པ་རེད། རྗེ་རིན་པོ་ཆེ་གིས་བདུད་ལས་རྣམ་རྒྱལ་དཔའ་བོ་གཅིག་པ། ད་དེ་རིང་ཁ་སང་ང་ཚོ་བདུད་ལས་རྣམ་རྒྱལ་མིང་དེ་བཏགས་ཀྱི་ཡོད་མ་རེད། དཔའ་བོ་གཅིག་པ་ཟེར་བ་སྤྱི་ལྡོག་ནས་ཕར་བཏགས་ཤག་ཕར་ཕྱིན་ཟེར་ལབ་པའི་བཟོ་ཞིག་རེད། ད་དེ་ཅག་ཕར་ཕྱིན་བཏགས་ཀྱི་ཡོད་ས་ཞིག་གཞན་ད་མངོན་རྟོགས་རྒྱན་ཟེར་འདྲ་དེ་འདྲ་མངོན་རྟོགས་རྒྱན་བཏགས་ཀྱི་ཡོད་ས་ཞིག་ད་མངོན་རྟོགས་རྒྱན་བཏགས་ཀྱི་ཡོད་ས་འདྲ་ཅེས་ལབ་ཀྱི་མི་འདུག་ད་དངོས་གནས་བྱས་ན་མངོན་རྟོགས་རྒྱན་རེད་བ། ད་མངོན་རྟོགས་རྒྱན་བཏགས་ཀྱི་ཡོད་རེད་བ། མངོན་རྟོགས་རྒྱན་ལ་ཚིག་འགྲེལ་རྒྱབ་དེ་བྱེད་ཀྱི་ཡོད་རེད་བ། ད་འོ་དེ་བཟོ་ཞིག་རེད། ད་འདི་ཡོང་དུས་ད་ནི་རྗེ་རིན་པོ་ཆེ་ཁོ་རང་གི་ཐུགས་ཀྱི་ཞལ་ཕྱག་ཡོངས་སུ་རྫོགས་པའི་སྐུ་མཆོག་གཟིགས་བྱས་ཐུགས་ཆེ་ནས་གསུངས་པ་ནི་སྟོན་པས་ག་དུས་གསུངས་པ་རེད། སྤྱིར་བཏང་ནས་འཇིགས་བྱེད་རེད། དེ་ནས་ནས་ཀྱང་དཔའ་གཅིག་དེ་ཚོ་གང་ག་ལ་ཡང་སྟོན་པའི་ཁུངས་ཡོད་རེད་ཡོད་མ་རེད། སྟོན་པ་རྡོར་འཆང་གིས་གསུངས་པ་རེད་གསུངས་པ། སྟོན་པས་གསུངས་ན་ག་དུས་གསུངས་པ་རེད། ག་དུས་གསུངས་ཡོད་མ་རེད། ལུང་པ་ག་འདྲ་ཅིག་ལ་གསུངས་པ་རེད། གནས་ག་འདྲ་ཅིག་ལ་གསུངས་པ་རེད། གདུལ་བྱ་ག་འདྲ་ཅིག་ལ་གསུངས་པ་རེད་ཟེར་ནས། ད་ལས་ཨང་དང་པོ་ལ་ང་ཚོ་དེ་ཅིག་བཤད་དགོས་ཤིག་རེད་བ། དེ་རིང་ང་ཚོ་ལོ་རྒྱུས་རེད། ད་ཉི་མ་དང་པོ། སྔ་མོ་མ་རྒྱལ་ཡུམ་ཆེན་ལོ་ཤུལ་གཅིག་པོ་ལ་ཡ། ཉི་མ་གསུམ་ཙམ་བཞུགས་སོང་ང་། སྐྱིད་པོ་ཞེ་པོ་ཅིག་དཔེ། ད་ལྟ་འདིའི་གྲུབ་ཆེན་འདི་གའི་སྐད། ལ་ལི་ཏ་བཛྲ་དང་ཨ་མོ་གྷ་བཛྲ་དང་དེ་ཚོ་གང་ག་ལོ་རྒྱུས་འདི་གའི་ཆ་ཚང་མ་གསུངས་ཏེ། རྣམ་ཐར་ཆ་ཚང་མ་གསུངས་ནས་དཔེ་རྒྱས་པ་གནང་བཞག་པ་རེད། ད་ང་ཚོ་ག་འདྲས་རེད་ཟེར་ལབ་དུས་ད་འདྲས་ད་འདི། འཇིགས་བྱེད་གསུང་སྟངས་འདི་ལ་ཡ། སྤྱིར་བཏང་ནས་རྒྱུད་སྐོར་ཟེར་ཡོད་མ་ད་རྡོ་རྗེ་འཇིགས་བྱེད། འཇིགས་བྱེད་གསུང་སྟངས་འདི་ལ་ཡ། ང་ཚོ་ད་ལྟ་མི་འདྲ་བ་ཅིག་ཁག་ཁ་ཤས་ཤིག་ཡོད་རེད། གཅིག་འདི་ང་ཚོ་ག་རེ་རེད་ཟེར་ལབ་དུས་ད། བཅོམ་ལྡན་འདས་སངས་མ་རྒྱས་གོང་ནས་ཡ་ང་ཚོ་ད་ལྟ། རྣམ་ཐར་འདི་གི་ཚུལ་འདོན་ཡོང་དུས་ད། སྲོད་ལ་བདུད་བཏུལ། གུང་ལ་མཉམ་པར་བཞག་ཐོ་རངས་མངོན་པར་རྫོགས་པའི་སངས་རྒྱས་བྱས་ང་ཚོ་ནམ་རྒྱུན་དེ་འདྲ་ཞིག་ལབ་བསྡད་ཀྱི་ཡོད་རེད་པ་ད། སྲོད་ལ་བདུད་བཏུལ་བ་རེད། ས་སྲོད། དེ་རིང་ཁ་སང་བྱས་ན་ཕལ་ཆེར་ཆུ་ཚོད་7་པ་8་པ་ཡིན་འདུག་མིན་འགྲོ། 8་པ་9་པ་ཡིན་འདུག་བདུད་བཏུལ་བྱས། དེ་ནས་གུང་ལ་མཉམ་པར་བཞག་བྱས། ཨ་ནི་ཐོ་རངས་ཆུ་ཚོད་4་པ་ཁ་ཐུག་དེ་ལ་ཡིན་དུས་ད། ནམ་ཕྱེད་ཆུ་ཚོད་4་པ་ཁ་ཐུག་ལ་ཡིན་དུས་ད། སངས་རྒྱས་པ་རེད་ཟེར་ཅིག་བྱས་ཅིག་ང་ཚོ་རྣམ་ཐར་ལོ་རྒྱུས་ཐུགས་བཤད་ཀྱི་ཡོད་རེད་པ། དེ་ཁ་ཐུག་དེ་སྲོད་ལ་བདུད་བཏུལ་ཟེར་ཁ་ཐུག་དེ་བདུད་བཏུལ་ཡོང་ཟེར་ཁ་ཐུག་དེ། རྡོ་རྗེ་འཇིགས་བྱེད་ཀྱི་ད་རྒྱུད་དུ་གསུངས་པ་རེད་ཟེར་ནས། ཐུགས་གསུང་སྟངས་གཅིག་ཡོད་རེད། དེ་རེད། ད་དེ་ནས་ཡང་བདུད་བཏུལ་བའི་ཁ་ཐུག་དེ་མ་རེད་ཟེར་ནས་ང་ཚོ་ག་རེ་ཟེར་ལབ་དུས་བཅོམ་ལྡན་འདས་སངས་རྒྱས་ཟིན་པའི་རྗེས་ལ་ཡང་གཤིན་རྗེའི་གྲོང་ཁྱེར་ཟེར་གྱི་རེད། ད་གཤིན་རྗེའི་ཕོ་བྲང་ཐོད་པ་ལྕགས་ཀྱི་ཕོ་བྲང་གི་ནང་ལ་ཡང་དབང་ཕྱུག་ཆེན་པོ་འདུལ་ཡག་གི་ཐབས་ཤེས་ལ་ཡང་། ཨ་ནི་བཅོམ་ལྡན་འདས་ཀྱིས་རྡོ་རྗེ་འཇིགས་བྱེད་ཀྱི་ད་ལྟ་དེ་རྒྱུད་དེ་གསུངས་པ་རེད། འཇིགས་བྱེད་ཞལ་དམར་གྱི་རྒྱུད་དེ་བྱས་བྱས་ད་གཤིན་རྗེ་གི་རྒྱུད་དེ་བྱས་དེ་གསུངས་པ་རེད་ཅེས་ནས། དེ་འདྲའི་གསུང་ཡག་ཅིག་དེ་སངས་རྒྱས་ཚར་བའི་རྗེས་ལ་རེད་ཅེས་བྱས་དེ་གསུང་ཡག་ཅིག་དེ་ཡིན་གྱི་རེད། དེ་ཡིན་ཆོག་གི་རེད། ག་ཟེར་ལབ་དུས་ད་ཆེད་དུ་བྱས་པའི་གདུལ་བྱ་འདྲ་གི་མ་རེད། གནས་འདྲ་གི་མ་རེད། ཁམས་འདྲ་གི་མ་རེད། ཆུ་ཚད་འདྲ་གི་མ་རེད། ལས་འགན་མ་འདྲ་སྟེ། ཨ་ནི་བཅོམ་ལྡན་འདས་ཀྱིས་འཇིགས་བྱེད་ཀྱི་རྒྱུད་དེ་ཐེངས་མ་གཅིག་གཅིག་པོ་གསུངས་པ་དེ་ནས་གསུངས་པ་མ་དེ་འདྲ་ཁྱོན་ནས་ལབ་ཐུབ་ཀྱི་མ་རེད། དཔེར་ན་བཅོམ་ལྡན་འདས་དགུང་ལོ་35་ལ་ང་ཚོ་ད་ལྟ་འདིའི་ཐུན་མོང་བའི་སྣང་ངོ་ལྟ་བུ་ཞིག་ལ་ཆ་མཚོན་པ་ན། དགུང་ལོ་35་ལ་སངས་རྒྱས་པ་རེད། དགུང་ལོ་35་ནས་བྱས་དགུང་ལོ་80་ཐམ་པ་བར་དུ་བཞུགས་པ་དེ་བར་དུ་བདེན་བཞི་ཐེངས་མ་གཅིག་མ་གཏོགས་གསུངས་ཡོད་མ་དེ་འདྲ་སུས་ལབ་ཐུབ་ཀྱི་རེད། ལུང་པ་དེ་བདེན་བཞི་གསུངས་ཡོད་ཀྱི། ལུང་པ་ཕ་གིའི་ཕེབས་དུས་བདེན་བཞི་གསུངས་ཡོད་ཀྱི། ལུང་པ་ཡི་གེ་ལས་བདེན་བཞི་གསུངས་ཡོད་ཀྱི་རེད། ང་ཚོ་སྔོན་མ་ཕར་ཕྱིན་དང་པོ་ལྟ་དུས་དུ། བདེན་བཞི་ལན་གསུམ་རྣམ་གྲངས་12་སྒོ་ནས་བསྡད་སོང་། ད་ཐེངས་མ་གཅིག་མ་གཏོགས་ཁྱོན་ནས་ཡོད་ས་མ་རེད་བསམ་ས། ཆོས་འཁོར་གཅིག་བྱས་དེ་གཅིག་ཁོ་གཅིག་ལ་བཞག་ཙང་། དེ་དེ་འདྲའི་ཁྱོན་ནས་རེད་མི་འདུག་བ། ཁོ་སྐོར་ཡང་ཁོ་རྐྱང་སྐོར་བྱས་ནས་ཁོ། དངོས་གནས་བྱས་ན་ད་དེ་དུས་ཁོ་དཔེ་ཆ་མ་གོ་བའི་རྟགས་བསྟན་གྱི་ཡོད་རེད་པ། ཡི་རྟགས་དེ། ཕུང་པོ་ལ་སོགས་པ་རང་གི་མཚན་ཉིད་ཡང་བཀའ་སྩལ། དེ་ཤ་འདི་མ་ཡང་བཀའ་སྩལ་ཡང་བཀའ་སྩལ་དེ་མང་པོ་དོགས་བསྡད་ཀྱི་ཡོད་པ། དེ་ཕྱིར་དུ་བཅོམ་ལྡན་འདས་ཀྱིས་རྡོ་རྗེ་འཇིགས་བྱེད་ཀྱི་རྒྱུད་དེ་ཐེངས་མ་མང་པོ་གསུངས་ཆོག་གི་རེད། ལུང་པ་འདིར་ཕེབས་དུས་རྡོ་རྗེ་འཇིགས་བྱེད་རྒྱུད་གསུངས་ཆོག་ལུང་པ་ཕ་གིར་ཕེབས་དུས་རྡོ་རྗེ་འཇིགས་བྱེད་རྒྱུད་གསུངས་ཆོག་ལུང་པ་ཡི་གེར་ཕེབས་དུས་རྡོ་རྗེ་འཇིགས་བྱེད་རྒྱུད་གསུངས་ཆོག་གི་རེད། དཔེར་ཆ་མཚོན་པ་ན་ངས་འདི་དཔའ་གཅིག་ད་རེས་འདི་ཐེངས་མ་གསུམ་པ་ཆགས་སོང་། ངས་དགའ་ལྡན་ལ་ཐེངས་མ་གཉིས་ཁྲིད་པ་རེད། ད་རེས་གཅིག་ཁྲིད་ཐེངས་མ་གསུམ་པའི་བཟོ་ཆགས་སོང་། དེ་བྱས་འོ་དེ་འདྲའི་བཟོ་ལ་བྱས་བྱས། ཐེངས་མ་མང་པོ་གསུངས་ཆོག་གི་རེད་བཅོམ་ལྡན་འདས། རྒྱས་བསྡུས་མང་པོ་ཞེ་པོ་ཅིག་ཡང་ཆོག་གི་རེད། ག་སོ་ད་ཆེད་དུ་བྱས་པའི་གདུལ་བྱ་དེ་དེ་འདྲའི་ཆེད་དུ་ད་དེ་འདྲའི་ཞིག་གསུངས་ཆོག་གི་རེད། དཔོན་སྐྱབས་ཆེན་རིན་པོ་ཆེ་དང་ཁོ་རང་ཚོ་འདིའི་འབྲས་སྤུངས་དུ་ཕེབས་བསྡད་པའི་ཁ་ཐུག་ལ་ཡ། དབང་དེ་འདྲའི་གནང་སྔགས་དཔེ་ཆ་ཁྲིད་དུས་ད་སྤྱི་ལྡོག་གི་གསུང་ཡ་གཅིག་འདུག་ད་རྒན་རིན་པོ་ཆེ་དང་ཁོ་རང་ཚོ་གྲས་ཀྱི་དེ་གི་ཡོད་ཡ་བཅར་བསྡད་པའི་ཁ་ཐུག་ལ་ཡང་གསུང་ཡ་གཅིག་འདུག་ ཡང་ད་ཅི་དེ་ལས་ཏོག་ཙམ་གཏིང་ཟབ་ཙམ། གནད་འགག་ཆེ་ཙམ། ད་ང་ཚོ་སོར་གཅིག་གི་ཉན་ང་དྲུག་ཉན་ཁྱོན་ནས་མ་གོ་ཡ་གཅིག་ཡང་གཅིག་གསུང་ཡ་འདུག་འོ་དེ་སོར་གཅིག་ད་འཇིགས་བྱེད་གཅིག་པོ་ལས་ད་ཐེངས་མ་མང་པོ་གསུང་ཆོག་གི་རེད་ཅེ་ད། འོ་ད་དེ་གཅིག་རེད། ད་འདི་ནས་ང་ཚོ་ག་རེ་ཟེར་ལབ་དུས་ད་དུས་འཁོར་རྒྱུད་ནང་ལ་ཡང་ང་ཚོ་རྟག་པར་ཞིག་ད་འདི་པཎ་ཆེན་གྱི་ཨུཏྤ་ལའི་ཕྲེང་བ་ནང་ལ་དྲངས་ཤོར་རེད། རྟག་པར་ཞིག་ཡོད་རེད་དེ། སྟོན་པས་བྱ་རྒོད་ཕུང་པོ་རུ་བྱས། ཤེས་རབ་ཕ་རོལ་ཕྱིན་ཚུལ་བསྟན་བྱས། དེ་བཞིན་དཔལ་ལྡན་འབྲས་སྤུངས་སུ། གསང་སྔགས་ཚུལ་རབ་མཐའ་དག་གསུངས་ཞེས་བྱས། སྟོན་པས་བྱ་རྒོད་ཕུང་པོ་རི་ལ་ཡང་ཤེར་ཕྱིན་གྱི་མདོ་གསུངས་པ་དེ་དུས་མཉམ་དུ། ཨ་ནི་དཔལ་ལྡན་འབྲས་སྤུངས་ལ་ཡང་གསང་སྔགས་ཚུལ་མཐའ་དག་གསང་སྔགས་ཚུལ་མཐའ་དག་གསུངས་པ་རེད་ལབ་དུས་ད་འཇིགས་བྱེད་རེད། བདེ་མཆོག་རེད། གསང་བ་འདུས་པ་རེད། གང་ག་གསུངས་པ་རེད་ཟེར་གཅིག་བྱས་བྱས། དེ་འདྲའི་གི་གཅིག་ཡོང་དེ་གི་ད་དེ་གང་ག་ཡིན་ཆོག་གི་ད། གང་ག་ཡིན་ཆོག་གི་རེད། ག་སོ་ད་ང་ཚོས་མཛད་པ་12་ཅིག་ཅར་དུ་མཛད། མཛད་པ་12་རིམ་ཅན་དུ་མཛད་ཟེར་གཅིག་ཡོང་དེ་གི་བ་ད་འོ་དེ་སོར་བྱས་བྱས། གདུལ་བྱ་མི་འདྲ་བའི་ཁམས་བསམ་པ་མོས་པའི་དབང་གིས་གནས་དུས་མི་འདྲ་བ་ལ་སྣ་མིན་སྣ་ཚོགས་མང་པོ་གསུངས་ཆོག་ཨ་ནི་ཁ་ཤས་རྒྱས་པ་ཡོང་གི་རེད། ཁ་ཤས་བསྡུས་པ་ཡོང་གི་རེད། སྣ་མིན་སྣ་ཚོགས་ཡོང་ཆོག་གི་རེད། དེ་ཕྱིར་དུ་ད་མི་འདྲ་བར་ཅིག་ཁག་ཅིག་མི་འདྲ་བ་ག་ཚོད་ཆགས་སོང་ཟེར་དུས་ཁག་གསུམ་གྱི་ཟུར་ཅིག་ཆགས་སོང་ངོ་། སྟོན་པ་སངས་མ་རྒྱས་གོང་གི་བདུད་འདུལ་བའི་མཛད་པ་མཛད་ཡིན་པའི་ཁུལ་དུ་དེ་གསུངས་པ་རེད་ཟེར་གཅིག་བྱས། ད་དེ་དུས་ཕལ་ཆེར་གདུལ་བྱ་མང་པོ་ཡོད་ས་མ་རེད། གདུལ་བྱ་ཉི་ཚེ་བ་དེ་འདྲ་ཁག་ཅིག་ལ་ཡང་བདུད་འདུལ་བའི་མཛད་པ། ད་དེ་རིང་ཁ་སང་ང་ཚོ་བལྟས་འདུག་ད་ཁོ་རྣམ་ཐར་ལོ་རྒྱུས་ཀྱི་ནང་ལ་མར་བཙལ་འདུག་ད། ད་ལྟ་སྟོན་པའི་རྣམ་ཐར་དེ་གའི་གང་ག་བྱེ་བྲག་སྨྲ་བ་སྡིག་པ་དམན་པ་ཤེས་བྱ་ཆེན་པོ་བརྩམས་ཤོད་དུ། དེ་ནང་ལ་སྔགས་སྐོར་སྐད་ཆ་ཀ་མིག་སུ་ཁེལ་ཡོད་མ་རེད་པ། ད་ལྟ་ང་ཚོ་ཅིག་རི་མོ་བྲིས་ཤོད་དེ་འདྲ་གང་ལ་མར་ལྟ་ཡིན་དུས་དུ། བོད་ནས་ཚུར་ཅིག་མདའ་མདུང་དེ་ཚོ་ཕར་གཡུག་འོང་དུས་དུ། དེ་གའི་སྟོན་པའི་སྐུ་གཟུགས་སྒང་ལ་ཕར་སླེབས་འགྲོ་དུས། མེ་ཏོག་གི་ཆར་པ་ཆགས་འགྲོ་འོ་འདྲ་རེད་ཅིག་མ་གཏོགས། སྟོན་པས་བྱམས་པའི་ཏིང་ངེ་འཛིན་ལ་མཉམ་པར་བཞག་པ་ཟེར་ཅིག་མ་གཏོགས་ཅིག་གིས། ཐུན་མོང་མ་ཡིན་པའི་ཆ་ནས་ཡང་མཆོག་ཏུ་གསུངས་ཆོག་གི་རེད་པ། ཨ་ནི་ང་ཚོ་ད་ལྟ་འདི་ཚོགས་ལམ་རྒྱུད་ལ་སྐྱེས་བསྡད་ཡོད་མ་རེད། ག་གེ་རྒྱུད་ལ་སྐྱེས་བསྡད་ཡོད་མ་རེད་དེ། རྡོ་རྗེ་གཅིག་སྐོར་བཤད་དེ་གི་སྟོན་པ་དེ་སངས་རྒྱས་ག་ལ་མོ་སྐད་ཅིག་གཅིག་གཉིས་སྐད་ཅིག་མ་གཏོགས་ཡོད་མ་རེད། རྡོ་རྗེ་གཅིག་རྒྱུད་ཁྱོན་ནས་ཡོད་མ་རེད་ཟེར་གྱི་བལྟས་ནས། དེའི་སྐད་ཆ་དེ་ཁྱད་མཚར་རེ་ཆགས་འགྲོ་གི་རེད་པ། དེ་གསུངས་ཆོག་གི་རེད། དུས་ཆེན་ཉི་ཚེ་བར་ཅིག་ལ་གསུངས་ཆོག་གི་རེད། ད་དེ་ནས་སངས་རྒྱས་ཚར་བའི་རྗེས་ལ་ཡང་། གཤིན་རྗེའི་གྲོང་ཁྱེར་རང་ལ་ཡང་། ཐོད་པ་ལྕགས་ཀྱི་ཕོ་བྲང་ནང་ལ་ཡང་ད་བཟོ་ལྟ་དེ་ཐོད་པའི་བཟོ་ལྟ་བཟོ་བྱས། ད་གཤིན་རྗེའི་གྲོང་ཁྱེར་ད་ཁོ་རའི་རྒྱལ་ས་ཡོད་དུ་འཇུག་སོ་ཞིག་འོ་དེའི་ནང་དེ་ནི་དབང་ཕྱུག་ཆེན་པོ་འདུལ་ཡག་གི་ཐབས་ཤེས་ལ་ཡ། རྡོ་རྗེ་གཅིག་སྐུ་ལ་ཡ་བཞེངས་བྱས་སྟོན་པ་ཁོ་རང་། དེ་འདྲས་གསུངས་པ་རེད་ཟེར། དཔེར་ན་ང་ཚོ་ད་ལྟ་རྡོ་རྗེ་འཇིགས་བྱེད་མཐོང་ཙམ་ལ་ཁྲོ་བ་ཤིང་གི་ལག་ཆ་ཤོར་ས་འདྲ་དེ་འདྲས་ཡོང་བསྡད་ཀྱི་རེད་པ་ད། འོ་དེ་འདྲས་ཀྱི་དབང་ཕྱུག་ཆེན་པོའི་ཟིལ་རྔམ་དེ་མར་བཅག་ཡག་གི་ཐབས་ཤེས་ལ་ཡ་དེ་འདྲས་ཀྱི་ཐོག་ནས་རྡོ་རྗེ་འཇིགས་བྱེད་རྒྱུད་གསུངས་པ་རེད་ཟེར་ན་དེ་ཡིན་ཆོག་བྱས། ད་ལྟ་དེ་དུས་འཁོར་ནང་ལ་ཡ། བྱ་རྒོད་ཕུང་པོ་རི་ལ་ཡང་ཤེས་རབ་ཕར་ཕྱིན་པའི་མདོ་སྡེ་རིན་པོ་ཆེ་248,000་འདི་གི་གསུངས་པ་དེ་དུས་མཉམ་དུ་དཔལ་ལྡན་འབྲས་སྤུངས་ལ་ཡང་རྡོ་རྗེ་འཇིགས་བྱེད་གསུངས་པ་རེད་ཟེར་ལབ་བཤད་ནས་དེའི་དེ་ག་རེད་གཅིག་པ་རེད། སྟོན་པ་ལ་ཡང་གསང་བ་བསམ་མི་ཁྱབ་པའི་ཆོས་ཉིད་ཀྱི་ཐོག་ནས་ཕར་ལེན་ཡོང་དུས་སྤྲུལ་བསྒྱུར་སྣ་མིན་སྣ་ཚོགས་ཡོང་ཆོག་གི་རེད། ང་ཚོ་མི་གཅིག་གིས་སུ་ཞིག་ང་ཚོ་མི་གཅིག་དེ་འབྲས་སྤུངས་ལ་དཔེ་ཆ་ཁྲིད་དེ་ཁྲིད་ཤེས་མེད་མུ་ད་ག་རང་ལ་དགའ་ལྡན་ལ་དཔེ་ཆ་ཁྲིད་ཡག་སོ་དེ་འདྲ་ཡོང་གི་མ་རེད་པ། ད་འདིའི་དཔེ་ཁྲིད་དེ་བཞག་བྱས་ཡར་ཕྱིན་བྱས་ཁྲིད་ཡིའི་དཔེ་ཁྲིད་བཞག་བྱས་མར་ཡོང་བྱས་ཁྲིད་ཀྱི་ནི་མ་གཏོགས། ད་སྟོན་པ་དེ་འདྲ་ཁྱོན་ནས་མ་རེད། སྟོན་པ་སྒྱུ་ལུས་ཐོབ་ས་རེད། སྤྲུལ་པ་བྱེ་བ་འབུམ་བདུན་མང་པོ་ད་ང་ཚོ་ཁ་སང་ཡི་གེ་ཆུ་མདའ་དེ་ཞེ་པོ་ཅིག་ཡིན་ཟེར་མ་སོང་ངས་དཔེ་སྒྱུ་ལུས་ཀྱི་དཔེ་12་བཞག་ར་དཔེ་12་དེ་ཚོ་བཤད་འདོད་ད་དེ་ཚོ་ད་དཔེ་རྩེད་མོ་རྩེ་རྐྱང་སོ་ཞིག་རེད། གནད་འགག་ག་གེ་ཆུང་། དེ་བྱས་ད་རྒྱུད་གསུང་སྟངས་དེ་རིམ་པར་ཅིག་ལ་མི་འདྲ་བ་ཅིག་ལ་ལེ། ཁག་གསུམ། ད་ང་ཚོ་དེ་གའི་གང་ག་ཡིན་ཆོག་གི་ད། འཇིགས་བྱེད་ཀྱི་རྒྱུད་གསུང་སྟངས་དེ་དེ་གའི་གང་ག་ཡིན་ཆོག་གི་རེད། དེ་གང་ག་རེད། འཇིགས་བྱེད་ཀྱི་རྒྱུད་འཇིགས་བྱེད་ཀྱི་རྒྱུད་ཟེར་དུས་མདོ་བྱང་ཁོ་རང་རང་གི་དང་པོ་མ་གསུངས་དུས་ད། འཇིགས་བྱེད་ཀྱི་རྒྱུད་ཟེར་ནས་དམིགས་བསལ་གྱིས་གསུང་གི་ཡོད་མ་རེད། འཇམ་དཔལ་གྱི་རྒྱུད་ཟེར་འཕགས་པ་འཇམ་དཔལ་གྱི་རྒྱུད། ཡུམ་འབུམ་པ་ཟེར་ཞིག་འབུམ་པ་ཟེར་ཞིག་ཡུམ་འབུམ་པ། ད་ཡུམ་འབུམ་པ་ཟེར་ལབ་དུས་ད་ང་ཚོ་28000་ནང་ལ་ཡོད་དུས་འབུམ་པ་དེ་མ་རེད་ད། ཡུམ་འབུམ་པ་ཟེར་དུས་རྟོག་པ་300་ཡོད་དུས་ཅིག་རྟོག་པ་300་ཟེར་དུས་ང་ཚོ་ག་རེ་ཟེར་ད་ལེའུ་ཟེར་དགོས་རེད་པས། རབ་བྱེད་ཟེར་དགོས་དེ་འདྲས་ཀྱི་300་ཡོད་དུས་ཀྱི་ཤིན་ཏུ་རྒྱས་པ། པོ་ཏི་མང་པོ་མང་པོ་བྱས་ནས་མར་ཡོད་དུས་ཀྱི་དེ་འདྲས་ཀྱི། འཇམ་དཔལ་གྱི་རྟོགས་པ་བརྗོད་ཞུ་གི་དེ་འདྲས་ཀྱི་རྒྱུད་ཅིག་ད་ལྟ་ང་ཚོ་ད་ལྟ་དཔའ་གཅིག་དེ་འཇམ་དཔལ་གྱི་རྒྱུད་ད་ཕར་དུས་སུ་ན་འཇིགས་བྱེད་དེ་ཚོ་གང་ག་འཇམ་དཔལ་གྱི་རྒྱུད་ནང་ལ་ཕར་བསྡུས་འགྲོ་གི་རེད། འཇམ་དཔལ་གྱི་རྒྱུད་ནང་འཇམ་དཔལ་གྱི་རྒྱུད་སྤྱན་རས་གཟིགས་ཀྱི་རྒྱུད་ཞེས་དེ་འདྲ་མང་པོ་བྱུང་ཡོང་དུས་ཀྱི་རེད་པ། འཇམ་དཔལ་གྱི་རྒྱུད་རེད། ད་འདིའི་ཕྱིས་སུ་འཛམ་བུ་གླིང་འདིའི་སྒང་ལ་ཡང་། འཇིགས་བྱེད་ཀྱིས་མཚོན་པའི་རྒྱུད་ཀྱི་སྐོར་གྱི་དཔེ་ཆ་དེ་གི་གང་ག་ཅིག་བདག་པོ་རྒྱག་མཁན་ཟེར་ནས་མི་འདུག་ཅིག་ད་རྒྱུད་ལ་སྐྱེ་མཁན་ཟེར་ནས་མི་འདུག་ཉུང་ཉུང་རེད་ཤག་ང་ཚོའི་སོ་རེ་ཆ་མཚོན་མེད་ན་ད་ལྟ་ད་གཞི་ནས་ཅིག་ཕ་གི་དཔའ་གཅིག་གི་ཁྲིད་དེ་གཞི་ནས་རག་འགྲོ་གི་རེད། ལོ་50་དེ་60་ཟིན་འགྲོ་ཆེད་དུ་གཞི་ནས་རག་འགྲོ་མཁན་སོ་ཆགས་འགྲོ་དུས་ད་ཉུང་ཉུང་འགྲོ་དུས་ཕ་གི་ཨ་ནི་གང་འཚམ་ཅིག་ནས་ཅིག་འདིའི་དཔེ་ཆ་དེ་གི་མང་ཆེ་ཅིག་ད་མཁའ་འགྲོ་མ་དེ་འདྲས་ཀྱི་ཅིག་བདག་པོ་རྒྱབ་ཅིག་ཨུ་རྒྱན་གྱི་ཡུལ་ལ་ཡ། ད་ཨུ་རྒྱན་གྱི་ཡུལ་ཟེར་དེ་རྒྱ་གར་གྱི་ཡུལ་བྱེ་བྲག་པ་ཞིག་ཡིན་པ་འདྲ། རྒྱ་གར་གྱི་ཡུལ་ལ་ལོགས་བརྩི་གི་ཡོད་ས་མ་རེད། ཨུ་རྒྱན་གྱི་ཡུལ་ནས་གྲུབ་ཆེན་ལ་ལི་ཏས་རྒྱ་གར་ལ་ཚུར་གདན་འདྲེན་ཞུས་པ་ཟེར་ལབ་དུས་ད། ཨུ་རྒྱན་དེ་རྒྱ་གར་མ་ཡིན་པའི་རྒྱལ་ཁབ་གཞན་དག་ཅིག་ལ་ཕར་བརྩིས། དཔེར་ན་ང་ཚོ་བོད་ཀུན་འདྲ་འདྲ་འདྲ་ཅིག་ལ་ཕར་བརྩིས། ཨ་ནི་དེ་འདྲས་གདན་འདྲེན་ཞུས་པ་ཟེར་ལབ་དུས་ད། ཨུ་རྒྱན་གྱི་ཡུལ་དེ་རྒྱ་གར་གྱི་ལུང་པའི་ནང་ལ་མ་བཞག་ན་བོད་ལ་བཞག་ས་ཡོད་མ་རེད། ཨུ་རྒྱན་འཛམ་བུ་གླིང་ནས་ཕུད་ཞུ་རྒྱུ་ནི་མ་གཏོགས་ཅིག་གིས་ཨ་ནི་དཀའ་ལས་ཁག་པོ་ཆགས་དགོས་ད། བྱས་ཙང་འདི་ང་ཚོ་འཁྲུག་འཁྲུག་ཅིག་ཡོད་ད། ཨུ་རྒྱན་གྱི་ཡུལ་ནས་རྒྱ་གར་འཕགས་པའི་ཡུལ་དུ་གདན་འདྲེན་ཞུས་པ་རེད་པ། ད་སྔོན་ང་ཚོ་འདི་དཔའ་བོ་གཅིག་པའི་ས་བཅད་མ་བཏང་ཤོག་དེ་ནང་ལ་མ་བསྟན་འདོད་དོ། དང་པོ་བཅོམ་ལྡན་འདས་ཀྱིས་གསུངས་ཚུལ་བར་དུ་གྲུབ་ཆེན་ལ་ལི་ཏས་ནི་ཨུ་རྒྱན་གྱི་ཡུལ་ནས་རྒྱ་གར་འཕགས་པའི་ཡུལ་དུ་སྤྱན་དྲངས་ཚུལ། འོ་དེ་ས་བཅད་གཉིས་པ་དེ་དེ་ལ་ཡོང་གི་འདུག་ད་ཨོ་རྒྱན་གྱི་ཡུལ་ཟེར་ཡ་དེ་རྒྱ་གར་འཕགས་པའི་ཡུལ་གྱི་ལུང་པ་བྱེ་བྲག་པ་ཅིག་ཡིན་པ་འདྲ། རྒྱ་གར་གྱི་ཡུལ་ཟེར་ཡ་དེ་ཨ་ལས་རྒྱ་གར་གྱི་ལུང་པ་སྤྱི་ཡོངས་ལ་དེ་ལ་ཕར་བརྩི། སྤྱི་ཡོངས་ཀྱི་ས་ཆ་ལ་ཕར་བརྩི། ང་ཚོ་དེ་རིང་ཁ་སང་ང་ཚོ་ད་ལྟ་དཔའ་བོ་གཅིག་པའི་སྒྱུ་རྩལ་དེ་ག་ནས་དེ་འདྲ་ཞུ་ཞུ་ཡོད་རེད་ཟེར་ན། ང་ཚོ་བོད་ལྟ་བུ་ཅིག་ལ་ཆ་མཚོན་མིན་ན་ཡང་བླ་བྲང་བཀྲ་འཁྱིལ་ངོས་ནས་མ་ད་བཀྲ་འཁྱིལ་གྱི་གྲྭ་ས་ཆེན་པོ་ཞེ་པོ་ད་དགོན་པ་ཡག་པོ་ཞེ་པོ་ཅིག་ཧ་ལས་པ་ལྟ་བུ་ཅིག་རེད་པ། ད་ང་ཚོ་དགེ་ལུགས་པའི་ད་དངོས་གནས་སྤོབས་པ་རེད། ད་དགོན་པ་དེ་ཚོ་ད་དེ་རིང་ཁ་སང་ཆ་མཚོན་མིན་ན་ལས་སྡོམ་བརྩོན་གྱི་སྐོར་ཡོད་རེད། འདོན་རྟ་དབྱངས་ཀྱི་སྐོར་ཡོད་རེད། དཔེ་ཆའི་སྐོར་ད་མཚན་ཉིད་གྲྭ་ཚང་ཡོད་རེད། ད་ཁྱོན་ནས་ག་རེ་ཆོས་སྲུང་བཀའ་བརྒྱད་ཀྱི་སྐོར་ཡོད་རེད། ད་གང་ག་གྲྭ་ས་འདི་ད་ཁྱོན་ནས་གྲྭ་ཚང་འདི་ད་བཀྲ་འཁྱིལ་འདི་ད་ཁྱོན་ནས་ཧ་ལས་པ་ལྟ་བུ་ཞིག་རེད། བསྟན་པའི་འབྱུང་ཁུངས་འདྲ་བར་ཆགས་བསྡད་ཡོད་རེད་པ། ད་སྔ་མོ་རྗེ་རིན་པོ་ཆེ་དང་ཁོ་རང་ཚོ་འདིའི་ཡར་ཕེབས་རྗེས་འདི་ནས་མར་དཔའ་བོ་གཅིག་པའི་སྒྱུ་རྩལ་དེ་མར་དར། ད་གང་འཚམ་ཅིག་ནས་ད་ལྟ་ཨ་ལགས་བླ་ཁོ་ཁོ་རང་ཚོ་སྐུ་མདུན་བྱས་རྗེས་མི་ནས་ཡར་བླ་བྲང་བཀྲ་འཁྱིལ་ངོས་ནས་ཡར་དར་སོང་བའི་བཟོ་ཞིག་ཆགས་ཡོད། འོ་དེ་བཟོ་ཞིག་བྱས་ལུང་པ་བྱེ་བྲག་ཅིག་ནས་ཚུར་དར་བའི་བཟོ་ཞིག་འོ་ད་དེ་ཆགས། ད་འདི་དང་དུ་དང་པོ་དང་པོ་གསུངས་ཡོང་དུས་ད་འཇམ་དཔལ་གྱི་རྒྱུད་ཡུམ་འབུམ་པ་ཟེར་ཡ་དེ་འདྲ་ཞིག་ཡོད་ས་རེད། རྟོགས་པ་300ཡོད་དུས་ཤིག་ད་རྟོགས་པ་ཟེར་དུས་ད་ལེའུ་དཔེ་ཅིག་ཤོག་གུ་མང་པོ་ཡོད་དུས་ཡོད་གི་དེ་འདྲ་གི་ལེའུ་300ཡོད་དུས་ཡོད་ཅིག་ད་མཐུག་པོ་ཞེ་པོ་ཅིག་ད་ཧ་ལམ་པོ་ཏི་མང་པོ་ཡོད་ས་རེད། དཔེ་མི་སྲིད་པོ་ཏི་མང་པོ་ཡོད་ས་རེད། ད་ནང་ང་ཚོ་དེ་ཟེར་གི་འདུག་བ། གསང་བ་འདུས་པ་སྟོང་ཕྲག་100ཟེར་གི་འདུག་བ། གསང་བ་འདུས་པའི་ཅིག་རྒྱུད་རྟོགས་པ་ཁོ་རང་ལ་ཡ་མ་ལེའུ་ཅིག་པོ་ཏི་ཁོ་རང་ལ་བརྩིས་ཡོང་དུས་ད་100ལྷག་ཙམ་ཡོད་ཕྱིར་ང་ཚོ་ད་ལྟ་དེ་ཡོད་དུས་དེ་དུས་དེ་དུས་དེ་རེད་པ། དེ་རྗེ་རིན་པོ་ཆེ་གིས་ཚུར་བསྒྲིགས་ཤིང་ཡོད་རེད། ད་ད་ལྟ་ང་ཚོ་ད་ལྟ་འཇིགས་བྱེད་དེ་13པ་དེ་རྗེ་རིན་པོ་ཆེ་གི་ཟ་མ་ཏོག་ནང་ནས་བསྒྲིགས་ཤིང་ཡོད་དེ་རེད། ད་ལྟ་དཔའ་བོ་གཅིག་པའི་བདུད་ལས་རྣམ་རྒྱལ་དེ་རྗེ་རིན་པོ་ཆེ་གིས་བསྒྲིགས་ཤིང་དེ་ལྟ་གི་ཡོད་རེད་པ། གསང་བ་འདུས་པ་དེ་རྗེ་རིན་པོ་ཆེ་གིས་བསྒྲིགས་ཡོད་དེ་རེད། ད་ལྟ་ང་ཚོ་ད་འདི་བདུན་གཅིག་བྱས་ད་ལྟ་ང་ཚོ་དེ་དཔེ་ཆ་དོན་གྱི་མ་བཀྲམ་ཡག་དེ་རྗེ་རིན་པོ་ཆེ་གིས་བསྒྲིགས་ཤིང་ཡོད་རེད། དེ་ག་ལ་ཡང་སྐྱབས་རྗེ་བཀྲ་ཤིས་ལྷུན་པོ་ལ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་ཞུ་དག་བཏང་ཞིང་ཡོད། ད་དང་པོ་དང་པོ་དེ་ཚུར་བསྒྲིགས་མཁན་དེ་རྗེ་རིན་པོ་ཆེ་རེད། ད་ད་ལྟ་ང་ཚོ་ཐམ་ས་གང་ག་ཆ་ཚང་ད་རྗེ་རིན་པོ་ཆེ་ལ་འཐམ་བསྡད་ཡོད་རེད། གསང་འདི་གཅིག་གསུང་ག་ལོ། བདེ་མཆོག་ད་ག་རང་རེད། རྗེ་རིན་པོ་ཆེ་གིས་བསྒྲིགས་ཤིང་ཡོད་རེད། དེ་གའི་འདོན་འགྲིགས་དེ་གའི་གང་ག་རྗེ་རིན་པོ་ཆེ་ཕི་ནས་ཁ་གསབ་རྒྱབ། ཡིན་ནས་ཁ་གསབ་རྒྱབ། ཕི་ནས་ཁ་གསབ་རྒྱབ། ཐུགས་ཤིག་བསྒྲིགས་ཤིང་ཡོད་སོ་ཆགས་བསྡད་ཀྱི་ཡོད་རེད་པ། ད་འདི་ནས་ད་ལྟ་ང་ཚོ་འཇིགས་བྱེད་ཀྱི་རྒྱུད་དེ་ག་ས་ལ་དུས་ཐོག་འཇམ་དཔལ་གྱི་རྒྱུད་རྟོགས་པ་300པ་ཟེར་དེ་རེད་ད། ད་འདི་ནང་ལ་ཡང་རྩ་རྒྱུད་དེ་ག་ས་ལ་དུས་རྟོག་བདུན་ཞིག་རེད། རྟོག་བདུན་ཟེར་ཞིག་ང་ཚོ་ད་ནམ་རྒྱུན་བལྟས་དུས་དོན་གོ་འདུག་གོ། འཇིགས་བྱེད་ཀྱི་རྒྱུད་རྟོག་པ་བདུན་པ་ཟེར་ཞིག་ལེའུ་བདུན་ཞེས་བརྗོད་ཅིག་དེ་འཇིགས་བྱེད་ཀྱི་རྩ་རྒྱུད་དེ་རེད། འཇིགས་བྱེད་ཀྱི་རྩ་རྒྱུད་དེ་རེད། རྟོག་གསུམ་ཞེས་རེད། ད་ད་ལྟ་ཀུན་མཁྱེན་བླ་མའི་གསུང་འབུམ་ནང་ལ་མི་འདུག་གོ། དེ་གསུང་འབུམ་བཀའ་བརྒྱད་མའི་ཁོངས་གཏོགས་ལ་བརྩི་གི་ཡོད་རེད། ཀུན་མཁྱེན་བླ་མའི་རྟོག་བདུན་གྱི་འགྲེལ་པ་ཞིག་ཡོད་རེད། ད་ཡག་པོ་ཞེ་པོ་ཅིག་རེད། ད་ལྟ་འཇིགས་བྱེད་སྐོར་ཐོག་མ་ལེན་དུས་ད་ཀུན་མཁྱེན་བླ་མའི་ཡིག་ཆ་དེ་ལྟ་ཐུབ་ན་ཡག་པོ་ཞེ་པོ་ཅིག་རེད། དགེ་ལུགས་ཕྱོགས་ནས་ཕལ་ཆེར་བླ་མ་རྗེ་བཙུན་པ་རེད། པཎ་ཆེན་རིན་པོ་ཆེ་རེད། ཁོ་ན་གསུང་གི་ནང་ནས་ད་ཀུན་མཁྱེན་རིན་པོ་ཆེའི་ཡིག་ཆ་མང་ཤོས་རེད། འཇིགས་བྱེད་སྐོར་ད་གསང་བ་འདུས་པའི་སྐོར་ད་སྔགས་ཕྱོགས་སྐོར་ལ་ལྟ་མཁན་ད་ཀུན་མཁྱེན་རིན་པོ་ཆེ་དཔེ་ཆ་མ་བལྟས་ན་དེ་ཅི་ད་ཞེ་པོ་ཕྱིན་བཞག་ཟེར་མཁན་མེད་དེ་ཡོད་སོ་ཆགས་ད་རེད། པཎ་ཆེན་གྱིས་ནི་འཇིགས་བྱེད་སྐོར་དེ་འདྲ་ཅང་མེད་པ། བླ་མ་རྗེ་བཙུན་པས་ནི་སྔགས་སྐོར་ཅི་ད་ཉུང་ཉུང་ཅིག་རེད། ཧ་ལམ་མེད་པ་འདྲ་པོ་ཞིག་རེད། ད་ཀུན་མཁྱེན་མང་པོ་ཞེ་པོ་ཅིག་རེད་ད། ད་རྟོག་བདུན་དེ་རེད། རྟོག་བདུན་དེ་རྩ་རྒྱུད་དེ་རེད། དེ་རིང་ཁ་སང་ང་ཚོ་སྐྱོར་ཡ་ད་ལྟ་དེ་ཡུལ་དུས་གྲྭ་ཚང་རེད། རྒྱུད་སྨད་རེད། ང་ཚོ་ད་ལྟ་སྐྱོར་དུས་འཇིགས་བྱེད་རྒྱུད་རྟོག་བདུན་དེ་རྩ་རྒྱུད་དེ་རེད། དེ་ནས་རྟོག་གསུམ་ཞེས་རེད་ད། རྟོག་པ་གསུམ་ཆེན་ཆེ་དེ་བཤད་རྒྱུད་རེད། རྩ་རྒྱུད་རང་ལ་ཡང་བཤད་པ་རྒྱུད་ཞུ། རྩ་རྒྱུད་བཤད་རྒྱུད་ཟེར་ཡ་དེ་ལྡོག་ཕྱོགས་ཐོག་ལ་ཞེ་པོ་ཅིག་ལབ་ཀྱི་མི་འདུག་ག་ལྡོག་ཕྱོགས་ཀྱི་ཐོག་ལ་ཡང་རྩ་བ་དང་རང་འགྲེལ་ཟེར་ལབ་བཞག་རེད་པ། རྩ་བ་མི་གང་ཟག་ད་ག་རང་གིས་བརྩམས། དེའི་འགྲེལ་བཤད་དེ་རྩ་བ་རྩོམ་མཁན་གང་ཟག་ད་ག་རང་གི་དགོས་པ་ད་ག་རང་གི་ཕར་དེ་བྱས་ཞུ་ད། དེ་རང་འགྲེལ་ཟེར་ལབ་བཞག་རེད་པ། ད་སྔགས་ཀྱི་ཐོག་ལ་བྱས་ན་རྩ་རྒྱུད་དེ་བཤད་རྒྱུད་ཟེར་གྱི་རེད། རྩ་རྒྱུད་ཟེར་དུས་དང་པོ་དང་པོ་གསུངས་ཞུ། བཤད་རྒྱུད་ཟེར་དུས་དེ་ལ་འགྲེལ་བཤད་མ་བརྒྱབ་ཞུ། ད་དེ་རྟོག་པ་གསུམ་པོ་དེ་རེད། རྟོག་གསུམ་དེ་རེད། འཇིགས་བྱེད་རྒྱུད་རྟོག་གསུམ། དེ་ད་ལྟ་ང་ཚོ་སྒྱུ་འཕྲུལ་སྟོད་སྨད་ལ་སྐྱོར་བསྡད་ཀྱི་རེད། ད་ལྟ་ང་ཚོ་རྒྱུད་དེ་བཟོ་དགོས་ད། ད་ལྟ་ང་ཚོ་དཔའ་བོ་གཅིག་པ་བྱས་རེད་པ། དཔའ་བོ་གཅིག་པ་དེ་རྟོག་བདུན་གྱི་ནང་དུ་ཡོད་རེད། རྟོག་བདུན་གྱི་རྟོག་པ་གཅིག་རེད། ད་ལྟ་བདུད་ལས་རྣམ་རྒྱལ་དཔའ་བོ་གཅིག་པ་དེ་རྟོག་པ་གཅིག་རེད། ཡབ་རྐྱང་གཅིག་སྐྱེས་བྱས། དཔའ་བོ་གཅིག་པ་དེ་མང་པོ་ཡོད་རེད། འཇིགས་བྱེད་དཔའ་བོ་གཅིག་པ་ཡོད་རེད། གསང་འདུས་དཔའ་བོ་གཅིག་པ་ཡོད་རེད། བདེ་མཆོག་དཔའ་བོ་གཅིག་པ་ཡོད་རེད། དུས་འཁོར་དཔའ་བོ་གཅིག་པ་ཡོད་རེད། དེ་མ་འཁྲུག་པ་ཅིག་ལ་དཔའ་བོ་གཅིག་པ་ཟེར་དུས་ད་ཡིན་གཅིག་མིན་གཅིག་གི་རྡོ་རྗེ་འཇིགས་བྱེད་དཔའ་བོ་གཅིག་པ་ད་ལྟ་ང་ཚོ་སྐུ་མཇལ་ཡ་ཡོད་དུ་འཇོག་ཅིག་ཡོང་དུ་གྱུར་བ་མ་ཧེ་གདོང་པ་ཅིག་དེ་གོ་གི་མ་རེད། དཔའ་བོ་གཅིག་པ་ཟེར་དུས་ཡུམ་མེད་པ་ཅིག་ཡབ་ཡབ་རྐྱང་གཅིག་ལ་ཡ་དཔའ་གཅིག་ཟེར། དེ་སྤྱིར་བཏང་གོ་དོན་རེ་བྱས་ན་ཡབ་ཡབ་རྐྱང་གཅིག་སྐད་ཅིག་གྲོང་ཁྱེར་ཅིག་བྱས་བྱས་ཁོ་རང་གཅིག་གཅིག་པོ་སྐྱེས་དུ་འཇོག་ཅིག་ལ་ཡ། དཔེར་ན་ང་རང་ཚོ་གང་ག་དཔའ་བོ་གཅིག་པ་ཡིན་ཟེར་ན་ཕལ་ཆེར་འགྲིག་ངེས་སུ་ཞིག་རེད་པ། ཁོ་རང་རང་རེ་གཅིག་ཆགས་བསྡད་ཡོད་ཙང་གཅིག་བྱས་ནས་སྐྱེས་དུས་ད་དེ་དུས་འཁོར་དཔའ་གཅིག་ཡོད་རེད། བདེ་མཆོག་དཔའ་གཅིག་ཡོད་རེད། ཀྱེ་རྡོར་དཔའ་གཅིག་ཡོད་རེད། སྣ་མིན་སྣ་ཚོགས་རེད། ད་ད་ལྟ་ང་ཚོ་ག་སུ་འདུག་འཇིགས་བྱེད་དཔའ་གཅིག་འདུག་རྡོ་རྗེ་འཇིགས་བྱེད་དཔའ་གཅིག་འཇམ་དཔལ་དཔའ་གཅིག་ཟེར་ནས་འགྲིག་གི་རེད་པ། འཇམ་དཔལ་དཔའ་གཅིག་འཇམ་དཔལ་གྱི་རྒྱུད། ད་འདི་ད་ལྟ་ང་ཚོ་དཔའ་བོ་གཅིག་པ་དེ་རྟོག་བདུན་དང་རྟོག་གསུམ་གྱི་ནང་ནས་མར་ཡོད་དུ་འཇོག་རྟོག་བདུན་གྱི་ནང་ལ་ཡོད་ན་རྟོག་གསུམ་གྱི་ནང་ལ་ཡོད་པ་རེད། རྟོག་གསུམ་དེ་རྟོག་བདུན་གྱི་འགྲེལ་པ་ཆགས་བསྡད་ཡོད་ཙང་། དེ་ནང་ལ་མར་ཡོད་པ་རེད། ད་ད་ལྟ་རྗེ་རིན་པོ་ཆེ་དང་ཁོ་རང་ཚོ་དེ་ནང་ནས་ཚུར་བསྣམས་བསྡད་ཡོད་ཆགས་བསྡད་ཡོད་ད། ད་ང་ཚོས་ད་ལྟ་རྟོག་བདུན་མང་ང་ཚོ་པུ་རུ་པུ་རུ་དུས་ཚོད་འདི་བལྟས་བལྟས་ཚུར་ཡོང་དུས་ད་མི་སྐལ་བཟང་ལུགས་བཟང་ལ་ཆེས་རྩ་བ་ཆེན་པོ་ཆེ་བྱིན་རླབས་འཇུག་དགོས་རེད་བསམ་དེ་འདྲའི་གི་ཐོག་ནས་བལྟས་བལྟས་སྐྱོར་སྡོད་དགོས་དེ་དེ་ནང་ལ་དཔའ་བོ་གཅིག་པ་ག་འདྲ་ག་འདྲ་ཡིན་མིན་དེ་ཚུར་སྟོན་ཞུ་ད་ཟེར་དུས་དེ་ཁག་པོ་ཞེ་པོ་ཅིག་རེད་པ། རྡོ་རྗེའི་ཚིག་རང་རྦད་རྦད་ཤིང་ཡོག་སོ་ཞིག་རེད་མ་གཏོགས་ཅིག་གིས་སྟོན་ཐུབ་ན་ཐུབ་ཡག་ས་ལམ་མེད་དུ་ཡོག་སོ་རེད། ད་འཇིགས་བྱེད་དེ་ལ་ང་ཚོ་མང་པོ་ཞེ་པོ་ཅིག་ཡོད། འཇིགས་བྱེད་དེ་ལ་ཡང་དཔའ་བོ་གཅིག་པ་གཅིག་ཡོད་རེད། དཔའ་བོ་གཅིག་པ་དེ་ད་ལྟ་ང་ཚོ་ཡོད་དུ་འཇོག་གི་ཡབ་རྐྱང་པ་གཅིག་བྱས་བྱས་བསྡད་ཤོག་དེ་ལ་ཡུམ་དང་དེ་འདྲའི་ག་གེ་མེད་པ་བྱས། ད་ཞལ་ཕྱག་མང་པོ་ཡོད་ཆོག་བྱས། ཞལ་དགུ་བྱས། ཕྱག་སོ་བཞི་བྱས་ཞབས་16་བྱས་ནས་འདུག་བྱས་ནས་ཡོད་དེ། ད་ལྟ་ང་ཚོ་དཔའ་བོ་གཅིག་པ་དེ་དེ་ཆགས་བསྡད་ཀྱི་རེད་པ། ད་ཞལ་དགུ་པོ་དེ་ཏོག་ཙམ་འདྲ་གི་མི་འདུག་ད་ལྟ་ང་ཚོ་ཡོད་དེ་འགྱོ་དེ། རྗེ་རིན་པོ་ཆེ་ལ་ཞལ་གཟིགས་དུས་ཡག་གི་དེ་དཔའ་བོ་གཅིག་པ་དེ་རེད། ཞལ་དགུ་དེ་འདུག་སེ་ཕར་གསུམ་བྱས། འདུག་སེ་ཕར་གསུམ་བྱས། འདི་གཅིག་འདི་གཅིག་བྱས་འདུག་སེ་འགྲོ་བྱས། དཀྱིལ་དེ་རྩ་ཞལ་གཅིག་ཡོང་བསྡད་ཀྱི་རེད་པ། འདི་གསུམ་བྱས། འདི་གསུམ་བྱས། གསུམ་གཉིས་ཀྱིས་དྲུག་བྱས། བདུན་བྱས། བརྒྱད་དགུ་བྱས་བྱས། འདུག་བྱས་ནས་ཡོང་བ་དེ་རེད། བརྩེགས་ཞལ་མ་རེད། ཕར་ཡོད་དེ་རེད། ད་ཡང་དཔའ་བོ་གཅིག་པའི་ཞལ་དགུ་ཁག་ཅིག་ཡང་གང་ག་རྩ་ཅིག་ཡོད་འདྲ་ཡོང་བསྡད་ཀྱི་འདུག་ག་གང་ག་ཡང་ང་ཚོ་གཅིག་པ་བརྩི་གི་ཡོད་ས་མ་རེད་ད། རྣལ་འབྱོར་པ་སོ་སོའི་ཐུན་མོང་མ་ཡིན་པའི་ཅིག་མོས་ངོ་ལ་ཤར་སྟངས་དང་དེ་འདྲའི་གི་ཐོག་ནས་ཡང་ཁྱད་མཚར་ཡོད་ས་རེད། ཞལ་དགུ་གང་ལ་ད་ལྟ་ང་ཚོ་ཅིག་དུས་ཆེན་པོ་11་ཞལ་ནང་བཞིན་གང་ག་ཡང་རྩ། དགུ་ག་ལ་གང་ག་ཡང་རྩ་ཅིག་བརྩེགས་མ་རྐྱང་རྐྱང་བྱས་བྱས་ཕེབས་དུས་ཡང་ཅིག་བྱས་བྱས་འདུག་བྱས་ནས་དཔའ་བོ་གཅིག་པ་གཅིག་རེད། དེ་ནས་འཇིགས་བྱེད་ལྷ་ལྔ་མ་ཞིག་ཡོད་རེད། ཧོར་གྱི་ཐོག་ནས་རྩིས་ཤིག་ཡོད་ཆགས་བསྡད་ཀྱི་རེད་བ། ད་ང་ཚོ་ནམ་རྒྱུན་འདྲ་ཟེར་གྱི་རེད་ད། འཇིགས་བྱེད་ལྷ་གཅིག་མ་ཞིག་ལབ་ཀྱི་རེད། འཇིགས་བྱེད་ལྷ་གཅིག་མ་ཟེར་དུས་དཔའ་གཅིག་རེད། དཔའ་བོ་གཅིག་པ་དེ་ལ་ཟེར་གྱི་ཡོད། མིང་གཏམ་མ་འདྲ་ཟེར་བཏགས་བཞག་རེད་བ། ནས་འཇིགས་བྱེད་ལྷ་ལྔ་མ་ཟེར་མཁན་ཅིག་རེད། འཇིགས་བྱེད་ལྷ་ལྔ་མ་ཟེར་དུས་ཧོར་གྱི་ཐོག་ནས་རྩིས་བཞག་རེད། ད་དེ་གས་དེ་ནས་མང་ཆེ་ཆེ་ཧོར་གྱི་ཐོག་ནས། དེ་ནས་དགུ་མ་ཡོད་རེད། ལྷ་དགུ་འཇིགས་བྱེད་དགུ་མ། དེ་ནས་ག་རེ་ཟེར་དུས་13་ཡོད་རེད། དེ་ནས་17་ཡོད་རེད། དེ་ནས་49་ཡོད་རེད། དྲུག་ཡོད་རེད་ད། དཔའ་བོ་གཅིག་པ་བྱས། ལྔ་མ་བྱས། དགུ་མ་བྱས། 13་མ་བྱས། 17་མ་བྱས། 49་མ། འོ་དེ་རེད། ད་འདི་གའི་གང་ག་གི་ནང་ལ་ཡོད་སོ། དེ་ག་ང་རྟོག་བདུན་ནང་ལ་ཡོད་ད། ད་འདི་རྩ་རྒྱུད་རྟོག་བདུན་ནང་ལ། འཇིགས་བྱེད་ཀྱི་རྒྱུད་རྩ་རྒྱུད་རྟོག་བདུན་ནང་ལ་ཡ། བྱས་ཙང་འདི་ལ་ལི་ད་བ་ཚང་འདི་ཞེ་པོ་ཅིག་རེད་འདུག་ག་ཕ་གིའི་ཨོ་རྒྱན་མཁའ་འགྲོའི་ཡུལ་ལ་ཕེབས་གནང་བྱས་ཕ་ནས་ཚུར་དེ་བྱས་ཡོང་དུས་ད་ཨ་ནི་ཨོ་རྒྱན་མཁའ་འགྲོ་མ་དེ་ཚོ་ད་དེ་དུས་ད་བཀའ་བསྒོ་གཉེར་གཏད་བྱས་ནས་ཡོད་དུས་མཁའ་འགྲོ་མ་དེ་ཚོ་དཔེ་ཆོས་དང་རྫོགས་པའི་དམ་པོར་བྱས་བྱས། དཔེ་ཆ་ཁྱོན་ནས་བསྐུར་གི་མ་རེད། ད་ཉི་མ་བདུན་གྱི་ནང་ལ་ཡ་བློ་ལ་ག་ཚད་ཟིན་ཐུབ་ཀྱི་འདུག་ན་དེ་ཟིན་བྱེད་རྒྱུ་ཟེར། དེ་རེད་མ་གཏོགས་ཅིག་དཔེ་ཆ་ཁྱོན་ནས་ཁྱེར་ཆོག་གི་མ་རེད། དངོས་གནས་བྱས་ན་འཇིགས་བྱེད་དེ་འདྲ་ཞུ་བ་རེད། རྗེ་བཙུན་འཇམ་དབྱངས་ལ་གསོལ་བ་སྨོན་ལམ་བཏབ་བྱས་ད་བཀའ་འདྲི་ཞུས་བྱས་བཀའ་འདྲི་བྱེད་དགོས་སོང་ན། རྗེ་བཙུན་འཇམ་དབྱངས་ཀྱིས་རྟོག་བདུན་གཅིག་བྱས། རྟོག་གསུམ་གཅིག་བྱས། ཏི་ལོ་པའི་རྟོག་པ་གཅིག་བྱས། ད་ལྟ་ང་ཚོ་ཆོས་རྒྱལ་དམ་ཅན་ཆོས་རྒྱལ། དམ་ཅན་ཆོས་རྒྱལ་རྒྱུད་ནང་ལ་ཡོད་ད། འཇིགས་བྱེད་ཀྱི་དེ་འདྲ་མ་ཆོས་རྒྱལ་གྱི་རྒྱུད་གཅིག་བྱས། ཆོས་རྒྱལ་གྱི་གཅིག་ཨ་ནི་དེ་ནས་གདོང་དྲུག་དེ་རེད། གཤིན་རྗེ་ནག་པོ་དེ་རེད། གཤིན་རྗེ་དམར་ནག་འཇིགས་གསུམ་བྱས་ནས་འཇིགས་བྱེད་བྱས་ནས་གསུམ་མོ། གཤིན་རྗེ་ནག་པོ། དམར་པོ་བྱས་ནག་པོ་བྱས་འཇིགས་བྱེད་བྱས་ནས་གསུམ་ཡོད་རེད་པ། ད་ནི་ང་ཚོ་ཕྱིན་སོང་བ་གཤིན་རྗེ་ལ་ཡ། འོ་དེ་གས་ཉི་མ་བདུན་ནང་བློ་ལ་ཟིན་པ་རེད། ཁོ་རང་གྲུབ་ཆེན་རེད། ང་རང་ཚོ་ཐུན་མོང་མ་ཡིན་པའི་ལས་འབྲས་ཀྱི་ཐོག་ནས་མི་འཛམ་བུ་གླིང་ལ་ཡ། ད་ལྟ་ང་ཚོའི་དཔེར་ན་བོད་ཀྱི་ཐོག་ནས་བཤད་ཚེ་འདི་རེད་ཅེས་ཅིག་གོ་ཡག་གི་སྐལ་བ་རེ་ཅིག་བྱས་བྱས། རྗེ་བཙུན་འཇམ་པའི་དབྱངས་ཀྱི་ལས་འབྲས་ཆགས་ཏེ་ད་ཕན་ཐོགས་ཀྱི་འདུག་བ། དེ་གས་རེད་ཤག་ཨ་ནི་དེ་གས་ཟིན་བྱེད་རྒྱུ་མ་གཏོགས་ཅིག་གིས་གང་ག་ཁྱེར་ནས་ཡང་ཁ་ཤས་ཅིག་ཕན་ཐོགས་ས་མ་རེད། དེ་གས་ཟིན་བྱེད་འོ་བྱས་བྱས་ཨ་ནི་ལ་ལི་ཏའི་ཕ་ནས་དེ་གས་ཟིན་བྱེད་ཨ་ནི་ཕ་ནས་ཚུར་རྒྱ་གར་ལ་ཚུར་ལུང་པ་སྤྱི་ཡོངས་དེ་ལ་ཚུར་ཕེབས་གནང་བྱས་ཨ་ནི་ཁོ་རང་གི་སྒྲུབ་ཐབས་ཡོད་རེད། ད་དེ་གས་གང་གའི་སྒྲུབ་ཐབས་ཡོད་རེད། ད་དེ་གས་གང་ག་དེ་ན་འདྲ་ཡོད། ད་ཡང་ང་ཚོ་སྐབས་སྐབས་ཡང་དགེ་ལུགས་པའི་ཐུན་མོང་མ་ཡིན་པའི་གཅིག་རེད་ཟེར་ལབ་དུས་ད་རྗེ་རིན་པོ་ཆེ་གི་གཅིག་དག་སྣང་ལ་ཤར་སྡོད་མ་གཏོགས་ཡོད་རྒྱུད་ནང་ལ་ཡང་དེ་ག་འགྲོ་དུས་ད་ཡང་མཛུབ་གུ་བཙུགས་ས་རང་མེད་འཇོག་སོ་དེ་འདྲ་མེད་འགྲོ་གསུངས་སོང་སོང་འདྲ་དེ་རེད་དོ། ད་མ་གཞི་སྤྱིར་བཏང་ནས་བྱས་ན་སྔགས་མཐའ་གཅིག་ཏུ་སྟོན་པ་རང་གིས་གསུངས་པ་ཅིག་དགོས་རེད་པས་དགོས་མ་རེད་པས་ཟེར་ལ་ད་དགོས་ཨེ་ཡོད་མེད་ཡོད་བསམ་ས་ལ་ཅིག་འདུག་ག་ཆོས་སྐུ་གང་ལ་ཐུག་པ་ད་ཆོས་སྐུ་སྐོར་དེ་སངས་རྒྱས་ལ་ཐུག་པ་སྐོར་ཟེར་དེ་བོད་པའི་ལབ་སྟངས་ཅིག་རེད་མ་གཏོགས་ཅིག་གི་དེ་རྒྱ་གར་དུ་བ་དེ་འདྲའི་རང་ཨེ་ཡིན་མ་ཡིན་བསམ་ས་ལ་ཅིག་ད་ལྟ་ཅིག་རྙིང་མ་རེད་བཀའ་བརྒྱུད་དེ་འདྲ་གི་ལན་དུ་ད་གྲུབ་ཆེན་སུ་ཐུན་མོང་མ་ཡིན་པའི་དག་སྣང་ལ་ཤར་སྡོད་ཀྱི་དེ་འདྲ་ཟབ་མོ་དག་སྣང་གི་ཆོས་བརྒྱུད་དེ་འདྲ་མང་པོ་ཞེ་པོ་བྱུང་། དེ་གའི་སྔར་རྡོར་འཆང་གསུངས་ཡོད་ན་མེད་ན་ང་ད་ཡིན་ན་ཡང་ང་ཚོ་ལྟ་རྒྱུ་ཡོད་རེད་པ། ཡང་འདི་མ་རེད་ཟེར་ལབ་ཐུབ་ཡ་ཁྱོན་ནས་ཡོད་མ་རེད་ད། འོ་ད་ལི་ཅིག་ད་ནི་ང་ཚོ་འཇིགས་བྱེད་ག་ཚད་ག་ཚད་ཡོད་མེད་དཀྱིལ་འཁོར་མི་འདྲ་བ་དེ་དེ་གའི་ག་ཚད་ཡོད་མེད་དེ་གའི་གང་ག་ཆ་ཚང་ལ་གང་ག་འོ་ད་དེ་ག་ནས་ཕར་འགྲོ་དེ་ཡོད་རེད་ད། ད་འདི་ཅི་ཡི་རྒྱན་རྣམ་པ་ཚོས་ཅིག་མཁྱེན་པ་བྱས། དེ་ནས་ང་ཚོ་ད་ལྟ་ཨ་ལི་དཔའ་བོ་གཅིག་པ་དཔའ་བོ་གཅིག་པ་ཟེར་ལབ་དུས་ད་ལྟ་དོན་ངོ་རྡོག་རྡོག་དེ་ག་རེ་བཤད་དེ་སོང་ན་བླ་མའི་རྣལ་འབྱོར་རེད། ང་ཚོ་ལྡོག་ཕྱོགས་ཀྱི་ཐོག་ནས་བཤད་ན་བླ་མའི་རྣལ་འབྱོར་ཞེ་པོ་རང་ལབ་ཀྱི་མ་རེད། མིང་བཏགས་དེ་ག་ཟེར་ལབ་དུས་ད་བཤེས་གཉེན་བསྟེན་ཚུལ་ཞེས་ནས་མིང་དེ་བཏགས་ཀྱི་རེད། ལམ་རིམ་དེ་ཚོ་གང་བླ་མའི་རྣལ་འབྱོར་ཟེར་སྤྱིར་བཏང་ད་ཚིག་དེ་བེད་སྤྱོད་གཏང་གི་མ། བྱས་ཙང་ད་རྗེ་རིན་པོ་ཆེ་ད་ཧ་ལས་པ་རེད་འདུག་བ། ཚིག་བེད་སྤྱོད་བཏང་སྟངས་ཡན་ཆད་ནས་བྱས་ད་ཁྱོན་ནས་དཔེ་གཙང་མ་ཞེ་པོ་ཅིག་བཟོས་བྱས་འགྲོ། ཧ་ལས་པ་དཔེ་གཙང་མ་བཟོས། ད་ང་ཚོ་ལ་ཡ་ལན་ཡིན་དུས་ད་བཤེས་གཉེན་བསྟེན་ཚུལ་ཟེར་དེ་སྤྱིར་བཏང་ལབ་ཀྱི་མ་རེད། བླ་མའི་རྣལ་འབྱོར་གསུང་གི་རེད། ད་ཡིན་རྒྱུ་ད་ག་རང་རེད། ད་བཤེས་གཉེན་བསྟེན་ཚུལ་ཟེར་སོ་རེད། ད་ད་ལྟ་ང་ཚོ་དཔའ་གཅིག་དེ་བཤེས་གཉེན་བསྟེན་ཚུལ་རེད། འཇིགས་བྱེད་ལྷ་13་དེ་བཤེས་གཉེན་བསྟེན་ཚུལ་རེད། ད་ང་ཚོ་ད་ལྟ་འདི་དགེ་ལུགས་ཕྱོགས་ལ་ཡ་ལྷ་འཇིགས་བྱེད་ཀྱི་ཐོག་ལ་བརྩིས་ཡིན་དུས་ད་ལྷ་13་དེ་དར་པོ་ཞེ་པོ་ཅིག་དཔའ་གཅིག་ད་ཧ་ལས་པའི་དར་པོ་རེད། ཅིག་དགོན་པ་དེ་འདྲ་གི་ཅིག་སྤུ་གུ་དེ་འདྲའི་ཆུང་ཆུང་དེ་འདྲ་གི་ཅིག་གྲྭ་པ་གསར་པ་དེ་འདྲ་ཞེ་པོ་འདྲ་དེ་འདྲ་ག་ལ་རྒྱུ་ཨ་མི་འགྲོ་སོང་ཤོར་དཔའ་གཅིག་ད་དཔའ་གཅིག་རྒྱུ་ངར་བལྟས་ཚེ་མེད་འདུག་པ་ཧ་ལམ་རྒྱལ་ཁྱབ་རེད། ད་དགེ་ལུགས་པ་མ་ཡིན་པའི་ཁྱབ་ས་བོད་ཡུལ་ཟེར་དེ་ག་འདྲ་ཕལ་ཆེར་ལས་འགྲོ་ཞིག་ཡོད། དཔའ་གཅིག་ད་ཧ་ལས་པའི་དར་སོན་པ་རེད་དཔའ་གཅིག་ད་ད་ལྟ་ལྔ་མ་དང་དགུ་མ་དང་17་པ་དང་49་མ་ཟེར་དེ་ཚོ་བལྟས་ད་49་མ་བལྟས་ཟེར་ད་དེ་ཚོ་ང་ཚོ་ད་ཇི་ལྟར་ཧ་ལམ་ད་རྒྱུས་མེད་མགྱོགས་སུ་ཆགས་ད་ཡོད་རྒྱུ་ཡོད་རེད། ཡང་ཁོ་རང་ནི་དཀྱིལ་འཁོར་དང་བཅས་པ་ཆ་ཚང་ཡོད་པ་བྱས། ད་ལྟ་དཔའ་གཅིག་ནང་བཞིན་བྱས་ནས་ཆ་ཚང་ཡོད་པ་བྱས། ད་བླ་མའི་རྣལ་འབྱོར་དེ་ཡིན་པ་ཡིན་ན་ནི་ད་ལྟ་ང་ཚོ་ད་རྗེ་རིན་པོ་ཆེ་གི་མ་ཚིག་འདོན་འགྲིག་འདི་སྐྱབས་རྗེ་ཕ་བོང་ཁ་པ་རིན་པོ་ཆེ་གིས་ཚུར་བཟོས་གནང་བ་རེད། དང་པོ་དང་པོ་བརྩམས་ཡོད་འདི་རྗེ་རིན་པོ་ཆེ་གིས་བརྩམས་པ་རེད་ཟེར་ནས་ང་ཚོ་དེ་ལབ་ཀྱི་ཡོད་རེད་པ་ད། ད་ཨ་ནི་རྗེ་རིན་པོ་ཆེ་གིས་བརྩམས་པ་ནི་རྗེ་རིན་པོ་ཆེ་ནས་མར་བརྒྱུད་དེ་ཡོད་གི་བླ་མའི་རྣལ་འབྱོར་དེ་ལ་ག་ཚད་ཡོད་རེད་ཟེར་ན། ད་ང་ཚོ་ད་ལྟ་ཨ་ལེ་དགེ་ལུགས་ཕྱོགས་ལ་བླ་མའི་རྣལ་འབྱོར་དེ་ལ་གསུམ་རེད་ད། དེ་ཡིན་གཅིག་མིན་གཅིག་ཅིག་ང་ཚོ་ཅིག་དབུ་ཚོས་པ་ཞིག་གནང་དགོས་ཀྱི་རེད། སྲས་དབོན་གཞུང་ཞེས་བྱས། སྲས་དབོན་གཞུང་གསུམ་ཞེས་བྱས། སྲས་བརྒྱུད་ལུགས་ཀྱི་བླ་མའི་རྣལ་འབྱོར་ཞེས་ནས་གཅིག་བྱས། དབོན་སྲས་སྙན་བརྒྱུད་ཀྱི་ལུགས་ཀྱི་བླ་མའི་རྣལ་འབྱོར་ཞེས་ནས་གཅིག་བྱས། ཨ་ནི་གཞུང་པ། དབུས་ཀྱི་གཞུང་པའི་བརྒྱུད་པ་ཞེས་བྱས། དེ་འདྲའི་གི་ཐོག་ནས་བླ་མའི་རྣལ་འབྱོར་ཞེས། བླ་མའི་རྣལ་འབྱོར་དེ་ལ་ཡང་གསུམ་རེད། ད་ལྟ་ང་ཚོ་སྤྱོད་འཇུག་དེ་ལ་ཡང་ཁྲིད་རྒྱུན་དེ་ལ་ཡང་མི་འདྲ་བ་གཉིས་བཤད་བསྡད་འདུག་སྤྱོད་འཇུག་གི་ཁྲིད་རྒྱུན་དེ་ཁམས་བརྒྱུད་ཞེས་ནས་གཅིག་བྱས། ཁམས་བརྒྱུད་ཟེར་དུས་རྫ་དཔལ་སྤྲུལ་གྱི་ཁྲིད་རྒྱུན་དེ་ཟེར། དེ་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་འདུག་ཧ་ལས་པ་སྡུག་པོ་ཕྱིན་ས་རེད། གཅིག་རིགས་ལམ་གྱི་རྒྱུ་མ་ཕུ་འདེད་བཏང་བྱས། རྟགས་གསལ་བཏང་བྱས། རིགས་ལམ་གྱི་རྩད་གཅོད་བཏང་བྱས། དེ་འདྲའི་ཞེ་པོ་ཅིག་མ་དགོས་བྱས། གོ་རྒྱུ་རང་ལ་སྐོར་བྱས། མྱོང་རང་ལ་སྐོར་བྱས། འདུག་བྱས་ནས་འགྲོ་སྟངས་གཅིག་བྱས་བྱས། ཁམས་བརྒྱུད་སྤྱོད་འཇུག་ཁམས་བརྒྱུད་ཁྲིད་རྒྱུན་ལུགས་བརྒྱུད་ཁམས་བརྒྱུད་རེད་ཞེས་བྱས། རྫ་དཔལ་སྤྲུལ་གྱི་ཁྲིད་རྒྱུན་དེ་བྱས། ད་ང་ཚོ་དབུས་བརྒྱུད་རེད་བྱེད་དུས་ད་སེ་འབྲས་དགེ་གསུམ་གྱི་ཁྲིད་སྟངས། ད་སེ་འབྲས་དགེ་གསུམ་གྱི་ཁྲིད་སྟངས་འདི་སྔོན་མ་ང་ཚོ་མི་སྒེར་གནས་ཆུང་ལ་བསྡད་དུས་ད་རྒྱལ་རིན་པོ་ཆེ་གི་ལེའུ་དང་པོ་དང་གཉིས་པ་དེ་ནང་གཅིག་དབུས་ཀྱི་གཞུང་པའི་བརྒྱུད་པ་རེད་ཞེས་བྱས། ཁྱད་མཚར་ཞེ་པོ་ཅིག་ཁྲིད་ཡག་འདུག་ད་ལྟ་ང་ཚོ་དེ་འདུག་གོ། རྒྱལ་ཚབ་རིན་པོ་ཆེ་གི་རྣམ་འགྲེལ་གྱི་སྦྱོར་སྒྲིག་ཟེར་ཞུ་བ། སྦྱོར་བ་རྐྱང་རྐྱང་བཀོད་བྱས། སྦྱོར་བ་རྐྱང་རྐྱང་བཀོད། དེ་སྔ་རིན་ཆེན་དབུ་མ་འཇུག་པའི་སྦྱོར་སྒྲིག་ཟེར་ཞུ་གི་བ། སྦྱོར་བ་རྐྱང་རྐྱང་བཀོད་བྱས། འདུག་ཟེར། ད་འདི་སྦྱོར་བ་རྐྱང་རྐྱང་བཀོད་བྱས་མ་རེད་ད། ཚིག་གཅིག་མར་འགྲེལ་བཤད་རྒྱབ། ད་དེ་དཔེ་རྒྱུ་མ་ཕུ་འདེད་བཏང་ནས་སྒྲུབ་བྱེད་ཁུངས་ལུང་བྱས་བྱས། རིགས་པ་འདྲེན་བྱས། ཁྱད་མཚར་ཞེ་པོ་ཅིག་ཁྲིད་ཡག་འདུག་ད་ང་ཚོའི་སུར་ཅིག་ལ་དཔེ་ཆ་ཏིག་ཙམ་བལྟས། ཨ་ནི་གཅིག་གུ་དོག་གོ་རེ་པ་ཏིག་ཙམ་ཆགས་འདུག་རེད་པ། དེ་བྱས་ཡང་འདོད་དོ། དབུས་ཀྱི་གཞུང་པའི་བརྒྱུད་པ་དེ་ཏིག་ཏིག་ཙམ་སེམས་ལ་ཕན་ཐོགས་ཆགས་བྱུང་ཞིག་ཁམས་བརྒྱུད་དེ་གཅིག་མར་འགྲོ་དུས་ད་ཏིག་ཙམ་སེམས་ལ་མྱོང་བ་འདི་ཏིག་ཙམ་སྐུར་འདོན་ཆོག་བྱས་ན་ཏིག་ཏིག་ཡག་པོ་ཞེ་པོ་ཅིག་འདུག་ད་ང་ཚོ་ཡང་ཡིན་གཅིག་མིན་གཅིག་གི་གཅིག་ག་རེ་ཡིན་ན་ཡིན་ཏེ་ཡིན་པ་ཐག་བཅད་ནི་ཅིའི་ཕྱིར་གཅིག་གཅིག་དེ་མང་པོ་ཅིག་ཡོད་རེད་པ། ད་དེ་ཨ་རེ་གཅིག་ཕ་གི་དཔྱད་པ་བྱེད་ཡག་གི་ལྟ་ས་དང་དེ་ཤེས་ཀྱི་དེ་ཤུགས་ཆེན་པོ་ཞེ་པོ་ཅིག་དགོས་འདུག་འདུག་འདུག་ཉི་མ་ང་ཚོ་རྒྱལ་རིན་པོ་ཆེ་གི་དང་པོ་དེ་ནས་མར་ཁྲིད། ཨ་ནི་གཞུག་གུ་དེ་དུས་ཚོད་ཀྱི་དང་ལ་མ་དང་སོ་ཞེས་ཞེ་པོ་ཅིག་འགོར་ས་རེད་ཞེས་བྱས་ནས་ད་འགོར་འགོར་གི་རེད་པ། ཚིག་གཅིག་ལས་རིགས་ལམ་གྱི་རྒྱུ་མ་ཕུ་འདེད་བཏང་བྱས་ཅིག་འགྲོ་དགོས་འདུག་འདུག་ག་ལས་ཁག་པོ་ཞེ་པོ་ཅིག་ད་དེ་ད་ལྟ་སེ་འབྲས་དགེ་གསུམ་གྱི་སྤྱོད་འཇུག་གི་ཁྲིད་རྒྱུན་དུ་འོ་དེ་འདྲ་ཆོག་ད་དེ་ལ་གཞུང་བརྒྱུད་ཟེར། དབུས་ཀྱི་གཞུང་པའི་བརྒྱུད་པ། དབུས་བརྒྱུད་ཟེར་དེ་རེད། ད་ང་ཚོ་བླ་མའི་རྣལ་འབྱོར་དེ་ལ་ཡིན་གཅིག་མིན་གཅིག་གི་གསུམ་ཆགས་བསྡད་ཡོད། ག་རེ་ཟེར་ལབ་འདོད་དོ། དང་པོ་དང་པོ་དེ་རྗེ་བླ་མ་ལ་བཞག་པ་ཅིག་རེད་པ། རྗེ་རིན་པོ་ཆེ་བྱས། དེ་གའི་གང་གི་བརྒྱུད་པ་དེ་གའི་གང་གི་རྗེ་རིན་པོ་ཆེ་ནས་བརྒྱུད་དེ་ཡོད་རེད་པ། ད་ལྟ་དཔའ་བོ་གཅིག་པ་དེ་རྗེ་རིན་པོ་ཆེ་རེད། ལྷ་13་དེ་རྗེ་རིན་པོ་ཆེ་རེད། དཔའ་བོ་གཅིག་པ་ཞལ་དགུ། ཡར་བརྩེགས་ཞལ་མིན་པ་བྱས་ཕར། བརྩེགས་ཞལ་བྱས་བྱས་ས་ལ་ཕར་ཡོད་དེ་བྱས། དེའི་ཕ་གི་ཨ་ནི་གཅིག་འོལ་ཁ་རྗེ་རིན་པོ་ཆེ་ཁོ་རང་ལ་ཞལ་གཟིགས་པའི་ཁ་ཐུག་གི་འཇིགས་བྱེད་དེ་རེད་པ། ད་ང་ཚོས་དེ་ནང་བཞིན་བྱས་ནས་བཞག་ད་དེ་རིང་ཁ་སང་བྲི་བྱ་དང་བསྒོམ་བྱ་བྱས་ནས་གཉིས་སླེབས་བསྡད་ཀྱི་ཡོད་རེད། ལྷ་རིས་པའི་བྲིས་ཡོང་དུས་དང་ཡང་ཁོ་བཟོ་ལྟ་སྟོན་ཕྱོགས་རེད་དང་ཚོན་ཁ་འགྲོ་སྟངས་གཅིག་གི་ཐོག་ནས་གཅིག་བྱས། ཡང་དངོས་གནས་ཀྱི་དཔེ་ཆ་ནང་ལ་ད་བསྒོམ་བྱ་དེ་རྗེ་རིན་པོ་ཆེ་གི་ཕ་གི་གཟིགས་སྣང་སླེབས་དུས་དེ་འདྲ་རང་མ་རེད་བྱས་བྱས། ད་ང་ཚོ་འགྲེལ་བཤད་གཉིས་རྒྱག་གི་ཡོད་ད། ད་དང་པོ་དང་པོ་དེ་རྗེ་རིན་པོ་ཆེ་བྱས། རྗེ་རིན་པོ་ཆེ་ནས་རྗེ་བཙུན་ཤེས་རབ་སེང་གེ་བྱས། ད་རྗེ་རིན་པོ་ཆེ་གི་དཔེ་སྔགས་གསང་བདེ་འཇིགས་གསུམ་དང་བཅས་པ་གང་ག་ཆ་ཚང་ལོག་གི་བསྟན་པ་འཛིན་མཁན། དཔེ་རྗེ་རིན་པོ་ཆེ་གི་ཆོས་བརྒྱུད་ཀྱི་ཞེན་པ་དང་བཅས་པ་གང་ག་ཆ་ཚང་ཕར་རྩིས་སྤྲད་ནས་ད་བདག་པོ་སྤྲད་ཞུ། ད་དེ་འདྲའི་གི་ཁོ་རང་གི་དཔེ་གཅིག་ད་སྙིང་སྟོབས་ཆེན་པོའི་ཐོག་ནས་དཔེ་རྗེ་རིན་པོ་ཆེ་སྔགས་ཀྱི་བསྟན་པ་དེ་ངས་འཛིན་གྱི་ཡིན་ཞེས་ནས་མི་མང་པོ་དཔེ་སྟོང་ཕྲག་མང་པོའི་དཀྱིལ་ལ་ཡར་ལངས་བྱས། ད་དེ་འདྲའི་གི་ཐོག་ནས་ཁས་ལེན་དམ་བཅའ་བཞག་ཞུ་གི་རྗེ་བཙུན་ཤེས་རབ་སེང་གེ་དེ་རེད། རྗེ་བཙུན་ཤེས་རབ་སེང་གེ། ད་རྗེ་བཙུན་ཤེས་རབ་སེང་གེ་དེ། དང་པོ་དང་པོ་དེ་གི་ང་ཚོ་ད་ལྟ་ད་དེ་རིང་ཁ་སང་ང་ཚོ་ག་རེ་ཟེར་ལབ་ཀྱི་འདུག་ས་སྐྱའི་ཁོངས་གཏོགས་ཆགས་བསྡད་ཀྱི་རེད་པ། སྲས་ཞེས་བྱས་ང་ཚོ་ད་ལྟ་ཡི་སྲས་དགོན་པ་ཟེར་ནས་གཅིག་ཡོང་བསྡད་ཀྱི་རེད་པ། ད་རྒྱུད་སྟོད་དང་པོ་དེ་ད་དཔལ་ལྡན་སྟོད་རྒྱུད་པ་དང་པོ་དང་པོ་ཆགས། ད་ས་དོན་སྣོད་པ་དཔལ་ལྡན་བསམ་པ་ད་ལྟ་དགའ་ལྡན་ལྷ་བརྒྱ་ཙམ་ཡིན། ད་བླ་མ་དེ་རེད། ད་གསང་སྔགས་མི་འགྱུར་ཞེ་པོ་ཅིག་སྤྲུལ་པ་འདྲ་མ་འདྲ་དེ་ཡང་ཡོད་དེ། མཚམས་མཚམས་གཡག་ཆགས་འགྲོ་ནི། མཚམས་མཚམས་ལུག་ཆགས་འགྲོ་ནི། མཚམས་མཚམས་བྱ་བྱིའུ་ཆགས་འགྲོ། མཚམས་མཚམས་རྡོ་ཆགས་འགྲོ། ད་བླ་མ་ཁྱད་མཚར་ཞེ་པོ་ཅིག་བྱུང་བ་རེད། ཡ་མཚན་ཞེ་པོ་ཅིག་དོན་སྣོད་དཔལ་ལྡན་བསམ་པ། དོན་སྣོད་དཔལ་ལྡན་བསམ་པ་ད་ལྟ་ང་ཚོ་ཡི་ས་སྐྱའི་ད་ཞུ་ང་ཚོ་དེ་གཅིག་མཆོད་མཇལ་སུ་དང་གནས་མཇལ་སུ་འགྲོ་ཉིན་ད་དང་ཚོ་དེ་བྱས་ཐུབ་རེ་བྱས་ན་དཔེ་དེ་ཧ་ལས་པ་ལྟ་བུ་རེད་པ། རྗེ་རིན་པོ་ཆེ་རང་གི་ཕ་ཞལ་སྒོ་ནང་བཞིན་བཙུགས་ཤིང་འཇོག་གི་ད་གྲྭ་ཚང་ཆགས་བསྡད་ཀྱི་ཡོད་རེད། དེ་རིང་ཁ་སང་ང་ཚོ་ད་ལྟ་ས་སྐྱའི་ཁོངས་གཏོགས་རེད། སྲས་རྒྱུད་ཞེས་ད་དེ་རིང་ཁ་སང་ད་གང་ཚད་ཡོད་ན་མེད་ན་མི་ཤེས། ད་ཉམས་ཆག་ཞེ་པོ་ཕྱིན་བསྡད་ཀྱི་རེད། དང་པོ་རྒྱུད་སྟོད་དང་པོ་དེ་དེ་རེད། དོན་སྣོད་དཔལ་ལྡན་བཟང་པོ་འོ་ཡི་གེ་ཕྱག་བཏབ་ནམ་བྱས། ད་ཞུ་བ་ལས་ས་མ་སྤོས་གནང་བ་རེད་པ། ད་རྒྱུད་ཆེན་ཀུན་དགའ་དོན་གྲུབ་ཀྱི་རྒྱུད་ལ་མར་ཕེབས་གནང་བྱས་དེ་སྤོས་གནང་བ་རེད་མ་གཏོགས་དང་པོ་དང་པོ་ཡི་གེ་ཕྱག་བཏབ་གནང་བ་རེད་པ། ད་ཡི་གེ་རེད། དོན་སྣོད་དཔལ་ལྡན་བཟང་པོ། ད་དེ་ནས་མར་བྱས་རྒྱུད་བཤད། ཨ་ནི་ད་སྲས་རྒྱུད་བཤད་ནས་འོ་དེ་འདྲས་ཀྱི་གཅིག་བླ་མའི་རྣལ་འབྱོར་གྱི་ལུགས་སྲོལ་གཅིག་ད་དེའི་སྲས་རྒྱུད་ཟེར་ནས་ང་ཚོ་ག་གི་ཐོག་ནས་བཏགས་འདུག་ཟེར་ལབ་དུས་ལུང་པའི་མིང་གི་ཐོག་ནས་བཏགས་འདུག་གོ། ལུང་པ་སྲས་ནས་མར་རྒྱུད་དེ་རྒྱུད་སྲོལ་ཞིག་ད་ལྟ་ང་ཚོ་དེ་རེད་པ། ལྷུན་གྲུབ་རྩེ་ཟེར་དེ་རེད། ད་དེ་ནས་མར་བྱས་སྲས་ལྷུན་གྲུབ་རྩེ་ཞེས་བྱས། ད་ང་ཚོ་དེ་གཅིག་མཇལ་དགོས་མཇལ་དགོས་མཇལ་དགོས་རེད་བསམ་བྱས་ཁྱོན་ནས་བྱུང་ཡོད་མ་རེད། ད་དེ་ཚོ་ང་ཚོ་དེ་སྲས་རྒྱུད་ཟེར་འདུག་དེ་རྒྱུད་སྟོད་དང་པོ་ཕྱག་བཏབ་ས་དེ་ཡི་གེ་རེད། ད་རྗེ་བཙུན་ཤེས་རབ་སེང་གེ་ཡི་གེ་ཕྱག་བཏབ་གནང་བྱས་དེ་བྱས། ད་ཡི་གེ་ཞེ་པོ་ཅིག་བྱུང་བ་རེད། ད་རྡོ་དཔེ་ཁྱོན་ནས་ད་དཔེ་གསང་སྔགས་མི་འགྱུར་བ་ད་དཔེ་གཅིག་ཤུགས་གཅིག་མཐུད་གཅིག་ཤུགས་གཅིག་མཐུད་ནས་ཞེ་པོ་ཅིག་བྱུང་བ་རེད། ད་ཡིན་ནའི་མར་རྒྱུད་དུ་རྒྱུད་དེ་ལ་བླ་མའི་རྣལ་འབྱོར་དེ་ལ་ཡ་སྲས་རྒྱུད་ལུགས་ཀྱི་བླ་མའི་རྣལ་འབྱོར་ཞེས། འོ་ད་དེ་རེད། དེ་རིང་ཁ་སང་ང་ཚོ་མང་ཆེ་ཅིག་སྲས་རྒྱུད་ལུགས་ཤ་ཞིག་སྲས་རྒྱུད་ལུགས་ཤ་ཞིག་དོན་དག་སྲས་རྒྱུད་དང་དབོན་སྲས་སྙན་བརྒྱུད་ཀྱི་ལུགས་དེ་བར་བར་ཏོག་ཏོག་ཙམ། དཔེར་ན་སྲས་རྒྱུད་ལུགས་ཀྱི་དེའི་གཞུག་གུ་དེ་ཡ་མ་ར་ཙ་ཅིག་འདོན་གྱི་རེད། ཅིག་ཅིག་གི་ཐུག་ལ་ཡ། དབོན་སྲས་སྙན་བརྒྱུད་ཀྱི་ལུགས་ཀྱི་ཡ་མ་ར་ཙ་འདོན་གྱི་མ་རེད་ཟེར་སོང་རེད། སྲས་རྒྱུད་ལུགས་ཀྱི་འདིའི་ཁ་ཐུག་དེ་ད་ལྟ་ཕྱག་རྒྱ་དེ་གས་གནང་གི་རེད། ཨ་ནི་དབོན་སྲས་སྙན་བརྒྱུད་ཀྱི་ཅིག་ཕྱག་རྒྱ་གནང་གི་མ་རེད་ཟེར་སོང་། དེ་འདྲའི་གི་སོང་ན་དེ་ཏོག་ཏོག་ཙམ་ཡོང་བསྡད་ཀྱི་ཡོད་རེད་ད། དེ་ཏོག་ཏོག་ཙམ་ཡོང་བསྡད་ཀྱི་ཡོད་རེད། ད་འདི་ནས་ད་ལྟ་ང་ཚོ་དབེན་ས་སྙན་བརྒྱུད་ཟེར་ཞིག་རེད་བ། དབེན་ས་སྙན་བརྒྱུད་ཟེར་དེ་ད་ལྟ་ང་ཚོ་ཕ་གི་དབེན་དགོན་ཟེར་ཏྲི་ཤོད་པོ་ཕར་མ་སླེབས་ཙམ་དེ་གཞིས་ཀ་རྩེ་ལ་ཕར་མ་སླེབས་ཙམ་དེ། ང་ཚོ་གཞིས་ཀ་རྩེ་ལ་ཕར་ཁ་ལོག་བྱས་འགྲོ་མཁན་ཡིན་ན་ལག་པ་གཡོན་ངོས་དེ་ཡོད་པ་ཡར་སྦུག་ལ་ཡར་འཛུལ་དགོས་པ་རེད། དགོན་པ་ཡར་སླེབས་ན་སྐྱིད་པོ་ཞིག་ཡོད་རེད་ད། དགོན་པ་སྐྱིད་པོ་ཞེ་པོ་ཅིག་རེད། ཡི་གེ་རི་སྒང་དེ། དེ་ལྷན་སི་ཟེར་རེད། པཎ་ཆེན་བློ་བཟང་ཆོས་རྒྱན་འཁྲུངས་ས་དེ་རེད་ད། ལུང་པ་ཡག་པོ་ཞེ་པོ་ཅིག་རེད་ད། ད་དེ་རེད། དབེན་ས་སྙན་བརྒྱུད་དེ་བྱོན་པ་རེད། ད་དེ་ལས་ད་ག་རང་རེད། དང་པོ་དང་པོ་དེ་སུ་རེད་ཟེར་ལབ་དུས་ད། དང་པོ་དང་པོ་དེ་རྗེ་རམས་པ་ཡིན་དགོས་ཀྱི་རེད་པ་ད། རྗེ་རམས་པ་ཡིན་ཤག་འདི་ནས་ག་རེ་ཟེར་ལབ་དུས་མཁས་གྲུབ་ཐམས་ཅད་མཁྱེན་པ་རེད། མཁས་གྲུབ་ཐམས་ཅད་མཁྱེན་པ་ནས་མར་རྡོ་རྗེ་མཆེད་གསུམ། ད་རྡོ་རྗེ་མཆེད་གསུམ་དེ་གཞུག་གུ་ང་ཚོ་ད་ལྟ་འདི་བླ་བརྒྱུད་གསོལ་འདེབས་ནས་ཐོན་གྱི་རེད། རྡོ་རྗེ་མཆེད་གསུམ། འོ་ད་དེ་གས་མར་ཐོན་གྱི་རེད། དཔལ་ལྡན་རྡོ་རྗེ་ད་དེ་ཚོ་གྲས་ཁོ་རང་ཚོ་གྲས་ཀྱི་དེ་གས་བྱས་བྱས་རྡོ་རྗེ་མཆེད་གསུམ་འདུག་བྱས་ནས་མར་ད་དེ་དུས་དེ་ལ་ཡ། སྲས་བརྒྱུད་ལུགས་ཀྱི་བླ་མའི་རྣལ་འབྱོར་བྱས་བྱས་དེ་མཁས་གྲུབ་རིན་པོ་ཆེ་ནས་མར་བརྒྱུད་དེ་དུས་དེ་ད། རྗེ་རིན་པོ་ཆེ་གི་མཁས་གྲུབ་རིན་པོ་ཆེ་བྱས། མཁས་གྲུབ་རིན་པོ་ཆེ་ནས་མར་བྱས་རྡོ་རྗེ་མཆེད་གསུམ་ནས་མར་བརྒྱུད་བྱས་འདུག་སེ་ཕེབས་དེ་དུས་དེ་ལ་ཡ། དབེན་ས་སྙན་བརྒྱུད་ཀྱི་བླ་མའི་རྣལ་འབྱོར་བྱས་བྱས་འོ་ད་དེ་གཅིག་རེད། དབེན་ས་སྙན་བརྒྱུད་ཀྱི་ལུགས་གཅིག་བྱས། དེ་ནས་གཞུག་གུ་རྗེ་བཙུན་ཤེས་རབ་སེང་གེས་རྒྱུད་དེ་ཚུར་སྤོས་གནང་བ་རེད་པ་ད། ལྷ་ས་ལ་ཚུར་སྤོས་གནང་བྱས་དང་པོ་དང་པོ་སྤོས་གནང་བྱས་དེ་བྱས་ཟེར་ས་དེ་རྒྱུད་སྨད་དེ་རེད། རྒྱུད་སྨད་དང་རྒྱུད་སྟོད་གཉིས་བྱས་དུས་ད། རྒྱུད་སྨད་དེ་ཏོག་ཙམ་དགུང་ལོ་བགྲེས་ཀྱི་རེད། རྗེ་བཙུན་ཤེས་རབ་སེང་གེ་ཕ་གིར་བཙུགས་བྱས་ཕ་ནས་ཚུར་སྤོས་ཡིན་པའི་ཁ་ཐུག་ལ་ཡང་དེ་རྒྱུད་སྨད་དེ་རེད། གཞུག་གུ་ནི་རྒྱུད་སྟོད་ལོགས་སུ་ཕར། རྒྱུད་ཆུང་ཀུན་དགའ་དོན་གྲུབ་ཁ་ཐུག་ལ་ཡང་རྒྱུད་སྟོད་ཕར་ལོགས་སུ་ཆགས་སོང་བ་རེད་པ། ཕར་ལོགས་ཀ་ཕར་ཆགས་སོང་། ད་དབུས་ཀྱི་གཞུང་པའི་བརྒྱུད་པའི་ས་དེ་ན་ང་ཚོ་ལྷ་ས་ཡོད་དེ་མགྱོགས་ཀྱི་རྒྱུད་སྟོད་སྨད་གཉིས་པོ་དེ་རེད་ད། དེ་གཉིས་དེ་རེད། བྱས་ཙང་ང་ཚོ་སྔགས་ཀྱི་ཐོག་ལ་ཡང་གཅིག་ཏུ་ཕྱག་རྒྱ་བྱེད་ཡ་དེ་འདྲ་ཡིན་ནའི་འདྲ་ག་རེ་ཡིན་ནའི་ལས། རྒྱུད་སྟོད་སྨད་ཀྱི་འགྲོ་སྟངས་ནང་བཞིན་སྐོར་རེ་ས་དང་འོ་ད་སྐད་ཆ་དེར་དེ་གཉིས་ཡོད་ན་ཁུངས་དེ་ཡོད་རེད། ད་དེ་གཉིས་མེད་ཚར་བའི་གཞུག་གུ་ཨ་ནི་ཁུངས་ཁྱོན་ནས་ཡོད་མ་རེད་ཟེར་ནས་ད་ང་ཚོ་དགེ་ལུགས་ཕྱོགས་ལ་ད། ཡང་མིན་ན་རྒྱུད་སྟོད་བཤད་བྱས་འགྲོ། ཡང་མིན་ན་རྒྱུད་སྨད་བཤད་བྱས་འགྲོ་གི་རེད། དེ་མེད་ཚར་བའི་གཞུག་གུ་ཁུངས་ཁྱོན་ནས་ང་ཚོའི་སྐྱེས་འབུམ་རིན་པོ་ཆེ་གིས་རྒྱུད་སྟོད་སྨད་ཁུངས་ཁྱོན་ནས་མེད་ན་ཨ་ནི་སྟོན་པ་རེད་གསུང་གི་རེད། ཨ་ནི་སྟོན་པ་རེད། ད་ཁོ་ཁུངས་ཁྱོན་ནས་ཡོད་མ་རེད། ཆོས་ལུགས་པ་ལ་ཨ་ནི་སྟོན་པ་རང་རེད་བཤད་བྱས། ཁྱོན་ནས་ཁོ་རང་རྩིས་སྤྲོད་གནང་གི་མ་རེད། ཁོ་རང་ཚོ་ད་ལྟ་སྒྱུ་འཕྲུལ་མཐོང་ཚར་མགྱོགས་ཀྱི་མི་རེད། ད་ཧ་ལས་པ་རེད་པ། སྔགས་པ་མཚན་ཉིད་ཚང་པ་ཡིན་ཆོག་གི་རེད་པ། ད་དེ་འདྲ་གསུང་ཆོག་གི་རེད་པ། ད་ང་ཚོ་ཡང་དེ་འདྲ་རང་ལབ་མ་ནུས་པ་ཉིག་སུ་ཨ་ལེ། ང་རང་ཚོ་དེ་འདྲ་རྒྱུས་ཅང་ཡོད་མ་རེད། ད་རྒན་རིན་པོ་ཆེ་དཔེ་དེ་ཁ་ཐོག་ཁོ་རང་གསུང་ཤོག་ཨ་ནི་སྟོན་པ་རང་རེད་ཟེར་མ་གཏོགས་ཅིག་གི། ད་དོ་ཨོམ་རྫས་རེ་གཅིག་བྱས་ན་ཨ་ནི་ཨོམ་རྫས་རེ་གཅིག་བྱས་ན་མ་གཏོགས་ཕན་ཁྱོན་ཐོགས་མ་རེད་ཟེར་ནས། འོ་ད་དེ་འདྲ་གསུང་ཤོག་ད་དབུས་ཀྱི་གཞུང་པའི་བརྒྱུད་པ་དེ་ང་ཚོ་དེ་རིང་ཁ་སང་ང་ཚོ་དེ་རྩ་ཆེ་ཤོས་ཆགས་སོང་བ་རེད། ད་དབུས་ཀྱི་གཞུང་པའི་བརྒྱུད་པ་དེ་ནང་གཉིས་ཀ་ཚང་འདུག་རེད། སྲས་བརྒྱུད་ལུགས་ཀྱི་འགྲོ་སྟངས་དེ་དབུས་ཀྱི་གཞུང་པའི་བརྒྱུད་པའི་ནང་ཚང་འདུག་ག་སུ་ད་ཕ་ནས་ཚུར་སྤོ་དུས་བོད་ཡིག་ཉམས་ལེན་དེ་གའི་བྱེད་སྟངས་བསྣམས་ཕེབས་འདུག་རེད་པ། དབེན་ས་སྙན་བརྒྱུད་ཀྱི་དེ་གའི་བྱེད་སྟངས་ཚང་དེ་གའི་ད་སྐབས་རེ་སྐབས་རེ་དབེན་ས་སྙན་བརྒྱུད་གནང་སྟངས་དེ་མ་རེད་ཅེས་མཁན་རིན་པོ་ཆེ་འདི་རྗེ་རིན་པོ་ཆེ་གསུང་ནང་ལ་ཡོད་མ། ད་མཁན་རིན་པོ་ཆེ་རྟགས་གསལ་འདྲ་ཏོག་ཏོག་ཙམ་ཡོད་རེད། ད་ནི་ང་ཚོ་མཁན་རིན་པོ་ཆེ་བསྐྱེད་རིམ་ཆེན་མོ་དེ་ཚོ་ནང་ལ་ཡང་དེ་འགྲིག་གི་མ་རེད་ཅེས་ནས། འོ་ད་འདྲེ་ཏོག་ཏོག་ཙམ་ཡོང་དུས། དཔེར་ན་ང་ཚོ་ག་རེ་ཟེར་ལབ་ཡོང་དུས་ད། ང་ཚོ་ད་ལྟ་ཅེས་ཕྱག་རྒྱ་བྱེད་ཡག་ཅིག་ཡོང་དུས་ཡོད་རེད་པ། ཕྱག་རྒྱ་བྱེད་ཡག་དེ་ད་མཐར་ཐུག་རེ་ཕར་བརྩིས་ཡོང་དུས་ད་ང་ཚོ་རྒྱུད་སྟོད་སྨད་ཀྱི་མཐར་ཐུག་རེ་བརྩིས། རྗེ་རིན་པོ་ཆེ་རེད། རྗེ་བཙུན་ཤེས་རབ་སེང་གེ་མཐར་ཐུག་རེ་ཕར་བརྩིས་ཡོང་དུས་ད། ཕ་གིའི་དངོས་སུ་སྐུ་ཡོད་པ་བྱས་བྱས་དངོས་སུ་མཆོད་པ་དེ་དེ་གའི་ཆ་ཚང་ཡོད་པ་ཡིན་ན་ཕྱག་རྒྱ་བྱས་ན་འགྲིག་གི་རེད་ཟེར། མཆོད་པ་ཁྱོན་ནས་མེད་ཕྱག་རྒྱ་ཁྱོན་ནས་བྱེད་ཆོག་གི་མ་རེད། ཡིད་སྒོམ་ཤོག་ཡིད་སྤྲུལ་གྱི་མཆོད་པ་དེ་ཚོ་ཕྱག་རྒྱ་ཁྱོན་ནས་ཡོད་མ་རེད་ཞེས་དེ་ལབ་ཀྱི་ཡོད། ད་དངོས་སུ་ཕ་གི་དཔེར་ན་དེ་རིང་ང་ཚོ་འདི་དཔའ་བོ་གཅིག་པའི་བདག་བསྐྱེད་ཀྱི་སུ་ཞིག་མར་འདོན་གྱི་ཡོད་ན། མཆོད་པ་དངོས་སུ་བཞེངས་ཞུས་པ་བྱས་བྱས་འདི་བྱས་བྱས་ཅིག་ད་ཨ་ཀམ་པ་དེ་ལ་སོགས་པ་དེ་ཚོ་གང་ག་ཡོད་ན་ཕྱག་རྒྱ་བྱས་ན་འགྲིག་གི་རེད། ད་མཆོད་པ་ཁྱོན་ནས་མེད་ན་ཕྱག་རྒྱ་ཁྱོན་ནས་བྱེད་ཆོག་གི་མ་རེད། ཁོ་ཁ་ཐུག་མར་སྐྱོར་བཞག་ན་འགྲིག་གི་རེད། དཔེར་ན་ང་ཚོ་ནམ་རྒྱུན་ཅིག་ཤག་ནང་ལ་ཡང་དཔའ་བོ་གཅིག་པ་མར་ཁ་འདོན་བྱེད་དུས་ཕྱག་རྒྱ་ཅང་བྱེད་ཀྱི་མེད་པ། ད་ནམ་རྒྱུན་མི་བདག་འཇུག་སོགས་ནས་ཚོགས་དུས་ད་ཡང་ད་དྲིལ་བུ་ཁྱེར་ནས་དཔེ་ཕྱག་རྒྱ་བྱས་བྱས་རྡོ་རྗེ་དྲིལ་བུ་བྱས་ཞེ་པོ་ཅིག་བྱེད་བསྡད་ཀྱི་ཡོད་རེད་པ། ད་དེ་དེ་རེད། ད་ཡིན་ནའི་རྒྱུད་སྟོད་ཀྱི་ཕལ་ཆེར་ཁྱབ་མཐའ་ཡོད་པའི་བཟོ་ཞིག་ད། མཆོད་པ་ཡོད་ན་ཕྱག་རྒྱ་ཡོད་དགོས། མཆོད་པ་མེད་ན་ཕྱག་རྒྱ་ཁྱོན་ནས་མེད་ཁྱབ་གཙང་མ་རེད་པ། ཐག་བཅད་འགྲོ་རེད་བཟོ་ཞིག་མི་དགེའི་ཚོགས་ཞིང་གསལ་བཏབ་པ་ཁ་ཐུག་ཐུག་པ་ལས་མཆོད་པ་ཡོད་ན་ཕྱག་རྒྱ་བྱེད་ཀྱི། མཆོད་པ་མེད་ན་ཕྱག་རྒྱ་ཁྱོན་ནས་ཡོད་མ་རེད་རྒྱུད་སྟོད་པས། རྒྱུད་སྨད་ཡང་ངེས་པ་རང་མི་འདུག་སྐབས་རེ་སྐབས་རེ་མཆོད་པ་དངོས་གཞི་མེད་པ་བྱས་ཡིད་སྤྲུལ་གྱི་མཆོད་པ་ནས་ཕྱག་རྒྱ་གནང་ཡག་དེ་འདྲ་ཡོང་དུས། ད་དེ་མཁན་རིན་པོ་ཆེས་དགག་པ་ཞེ་དྲག་གནང་ཤོག་རེད། དེ་ཁྱོན་ནས་འགྲིག་གི་མ་རེད། རྗེ་རིན་པོ་ཆེས་གསུངས་ན་དེ་ཁྱོན་ནས་ཡོད་མ་རེད། ང་ཚོ་ནམ་རྒྱུན་བ་དེར་ད་ཕྱག་རྒྱ་བྱས་ཡོང་དུས་ལག་པ་སྟོང་པ་ཁྱོན་ནས་བྱེད་ཆོག་གི་ཡོད་མ་རེད། ཡིན་གཅིག་མིན་གཅིག་གི་རྡོར་དྲིལ་ལག་པ་ཉར་བྱས། ལག་པ་སྟོང་པ་ཁྱོན་ནས་བྱེད་ཆོག་གི་ཡོད་མ་རེད་ད། སྔ་མོ་ཡིན་ནའི་རྒན་པོ་རིན་པོ་ཆེས་གསུང་གི་འདུག་བ། དཔེར་ན་ང་ཚོ་འདི་ནས་མར་ད་འདི་ནས་མར་བསོད་ནམས་དཔལ་སྒྲོན་ངོས་ནས་མར་གྲལ་ཅིག་ཡོད་རེད་པ། དེ་བྱས་དུས་ད་བསོད་ནམས་དཔལ་སྒྲོན་སོར་གཅིག་གིས་ལག་པ་སྟོང་པ་ལ་ཕྱག་རྒྱ་སོར་གཅིག་གིས་དེ་ནས་མི་ནས་རྒྱལ་པོ་ལངས་བྱས་གྲལ་ཁོ་ར་ད་རྒྱག་པ་ཞུགས་ཡོད་རེད། གྲལ་ཁོ་ར། གང་ག་ཉན་གི་གང་ག་གཟིགས་ཡོད་རེད། ད་རྡོར་དྲིལ་མེད་ན་ཨ་ནི་ལག་པ་ཚུར་ད་ཁོ་ན་ཚུར་བླུགས་བྱས་འདུག་སྡོད་རྒྱུ་རེད་མ་གཏོགས་ཅིག་གིས་ཁོ་རང་ཚོ་གཞན་དག་ཕྱག་རྒྱ་གནང་གི་ཡོད་ནའི་ལས་ཚུར་གི་སྡོད་རྒྱུ་རེད་མ་གཏོགས་ཅིག་བྱེད་ཡ་ཡོད་མ་རེད། ད་ལྟ་བ་ད་དེ་འདྲའི་གི་ཁྱད་པར་དེ་འདྲ་འོ་དེ་འདྲའི་ཏོག་ཏོག་ཙམ་ཡོང་དུས་ཀྱང་རེད། ཨ་ནི་མཆོད་པའི་གཞུག་གུ་དེ་ཡར་མར་ལ་ཚུར་སྐྱོར་དགོས་ས་འདྲ་དང་ཡར་མར་ལ་སྐྱོར་དགོས་མ་རེད་ས་དང་འོ་དེ་འདྲའི་གི་ཏོག་ཏོག་ཙམ་ད་མ་ཚང་ན་ནི་གཅིག་པ་གཅིག་རྐྱང་རེད། གཉིས་ཀ་ལོ་རྗེ་རིན་པོ་ཆེ་ནས་རྒྱུད་སྟོད་ཀྱི་སོང་ཙང་གཅིག་པ་གཅིག་རྐྱང་ཁོ་ཡིན་དགོས་ཀྱི་རེད་ལབ་ནས་བླ་མ་གཅིག་ནས་རྒྱུད་སྟོད་ཀྱི་རེད། དེ་འདྲའི་དམིགས་བསལ་ལོགས་ཀ་གི་ཡོང་གི་མ་རེད་པ་ད། ད་འོ་ད་དེ་འདྲའི་སོང་ནས་དེ་འདྲའི་ཏོག་ཏོག་ཙམ་ཡོང་དུས་ད་བརྒྱུད་པ་གསུམ་པ་དེ་ཡིན་ད། འདི་བླ་མའི་རྣལ་འབྱོར་གསུམ་པ་དེ་རེད། ད་ང་ཚོ་ད་ལྟ་རྒྱུད་སྟོད་པ་བཤད་བྱས་ཕྱིན་པ་ནི་མང་ཆེ་ད་རྒྱུད་སྟོད་པ་ཡིན་ནའི་འདྲ་རྒྱུད་སྨད་པ་ཡིན་ནའི་འདྲ། ང་ཚོ་མང་ཆེ་ཅིག་ག་རེ་ཟེར་ལབ་ཡོང་དུས་ད་སྲས་བརྒྱུད་ལུགས་ཀྱི་དེ་རེད་ད། སྲས་བརྒྱུད་ལུགས་ཀྱི་དེ་རེད། རྒྱུད་སྟོད་ཡིན་ནའི་འགྲིག་གི་འདུག་རྒྱུད་སྨད་ཡིན་ནའི་འགྲིག་གི་འདུག་ག་རེ་ཟེར་ལབ་ཡོང་དུས་ད། རྗེ་རྗེ་ལྷ་མཆོག་གསུམ་གྱི་དེ་རིང་ང་ཚོ་ བརྡ་དོན་ཞིག་ཚོགས་ཀྱི་ཡོད་ནའི་འདྲ། ཨང་དང་པོ་དང་པོ་དེ་ག་རེ་ཟེར་གྱི་འདུག་དགའ་ལྡན་ལྷ་བརྒྱ་གཏོགས་འདུག་ད་ང་ཚོ་སྲད་རྒྱུད་ལུགས་ཀྱི་དགའ་ལྡན་བླ་མའི་རྣལ་འབྱོར་དེ་ག་རེ་ཟེར་འདུག་དགའ་ལྡན་ལྷ་བརྒྱ་རེད། དགའ་ལྡན་ལྷ་བརྒྱ་དེ་སྔགས་རེད། སྔགས་སྐོར་གྱི་དཔེ་ཆ་རེད། རེད་དེ་དབང་ཞུས་མ་ཞུས་གང་ག་ཉན་ཆོག་གི་རེད། སྒོམ་ཆོག་གི་རེད། ད་སྔགས་ཡིན་ཏེ་ཟེར་ན་ང་ཚོ་ནམ་རྒྱུན་སྔོན་མ་ང་ཚོ་འདི་མར་ཁྲིད་བསྡད་པའི་སྐབས་དུ་རྒྱལ་རིན་པོ་ཆེ་གིས་སྔགས་ཡིན་ཏེ་དེ་ལ་བདུད་རྩི་འབེབས་སྦྱང་བྱ་རེ་ཡོད་པས་ཞེས་རྟགས་དེ་བཀོད་ཀྱི་རེད་གསུངས་སོང་། དེ་བཀོད་ཀྱི་རེད། བདུད་རྩི་འབེབས་སྦྱང་བྱ་ཡོད་རེད་ཟེར་ན། དགའ་ལྡན་ལྷ་བརྒྱ་ལ་ང་ཚོ་བདུད་རྩི་འབེབས་སྦྱང་བྱ་ཡོད་པ། མར་ཁྲིད་ཡོང་དུས་དུ་བ་གང་ག་དེ་གསུང་གི་ཡོད་པ་ད། དགའ་ལྡན་ལྷ་བརྒྱ་སྔགས་རེད། སྲད་རྒྱུད་ལུགས་ཀྱི་བླ་མའི་རྣལ་འབྱོར་དེ་རེད། ད་དེ་རིང་ཁ་སང་ང་ཚོ་དགའ་ལྡན་ལྷ་ད་ག་རང་རེད། ཅིག་འཇིགས་བྱེད་ཚོགས་མིན་ནའི་འདྲ་ག་ཚོགས་མིན་ནའི་ལས། རྒྱུ་དུས་ཤ་ཤ་ལ་འགྲོ་དེ་ང་ཚོ་དགའ་ལྡན་རྒྱུ་དུས་ཤ་ཤ་ལ་འགྲོ་དེ་ཡོད་རེད། དེ་རིང་ཁ་སང་དེ་འགྲོ་དུས་དུས་དུས་ནས་དགའ་ལྡན་ལྷ་བརྒྱ་འདོན། དབེན་ས་སྙན་བརྒྱུད་ཤ་ཤ་འགྲོ་དུས་ན་ད་ཨ་ལས་ཨང་དང་པོ་ལ་ག་ཞིག་སུ་སུ་དུ་བླ་མའི་རྣལ་འབྱོར་མ་སྐྱོང་དུས་ད་བླ་མ་མཆོད་པ་དེ་སྐྱོར་དགོས་ཤིག་རེད་པ། ད་བླ་མ་མཆོད་པ་དེ་སྐྱོར་བྱས་ཨ་ནི་དེ་ནས་མར་ཨ་ནི་འགོ་ཚུགས། ཨ་ལས་སྔོན་ལ་ཡ་ལྟུང་བཤགས་ཚར་གསུམ་སྐྱོར། ཨ་དེ་ནས་བླ་མ་མཆོད་པ་སྐྱོར། ཨ་དེ་ནས་ཕར་ཁ་ཐུག་ཕར་ཆོ་ག་རེ་ནས་གཅིག་བྱས། ད་གསང་འདུས་པ་གང་ལྟར་དེ་ག་ལ་ཕར་འགྲོ་རྒྱུ་རེད་པ། ད་དེ་གཉིས་བྱས། ད་ང་ཚོ་དེ་རིང་ཁ་སང་མང་ཆེ་ཅིག་ད་སྲད་རྒྱུད་ལུགས་ཤ་ཆེ་ནས་འགྲོ་དོན་ཉིད་སོ་ཞིག་རེད། ད་སྲད་རྒྱུད་མཁན་རིན་པོ་ཆེ་གིས་སྲད་རྒྱུད་ལུགས་དེ་ལ་མང་ཆེ་ཅིག་དག་པ་སྟེར་ཤོར་རེད། དེ་ཡག་གི་འདུག་དོན་དུ་ད་དབེན་ས་སྙན་བརྒྱུད་ཀྱི་ལུགས་དེ་རྟགས་གསལ་འདྲ་དེ་དེ་བཏང་ཤོར་རེད། ད་རྟགས་གསལ་ཡང་དོན་དག་ལ་དཔེ་ཅིག་སྒོམ་སྟངས་ཐོག་ལ་འགྲིག་གི་མ་རེད། དེ་འདྲ་གང་ཡོད་མ། ཕྱག་རྒྱ་ད་དེ་འདྲ་གི་ཐོག་ལ་ཁོ་ད་དེ་ཡོད་མ་རེད་ཟེར་སོ་རེད། དེ་ཡིན་གཅིག་མིན་གཅིག་བྱེད་དགོས་རེད་ཟེར་སོ་རེད། ཨ་ནི་ཡང་ཁ་ཤས་ཁ་ཤས་ལ་ཡ་ཕྱི་མོ་ལ་མགོ་སྐོར་རྒྱག་ཡ་དེ་འདྲ་རེད། རྒྱུད་སྟོད་མགོ་སྐོར་རྒྱག་གི་རེད། ཡང་རྒྱུད་སྨད་མགོ་སྐོར་རྒྱག་གི་མ་རེད་ཟེར་རེད། དངོས་གནས་བྱས་ན་དེ་མགོ་སྐོར་ཡོད་མ་རེད། རྒྱུད་སྟོད་དེ་མགོ་སྐོར་རྒྱག་དགོས་རྒྱུ་མཚན་ག་རེ། ཕྱི་མོ་མ་རྒྱུད་སྨད་ཁ་ཐུག་མར་འགྲོ་གི་རེད། མཁན་རིན་པོ་ཆེ་དང་རྗེ་བཙུན་ཤེས་རབ་སེང་གེ་དང་རྗེ་རིན་པོ་ཆེ་བཞུགས་བསྡད་པའི་ཁ་ཐུག་ལ་ཁ་ཐུག་རེད། ད་དེ་ཤོད་ཁག་པོ་ཞེ་པོ་ཅིག་རེད་པ། ང་ཚོ་རྗེ་རིན་པོ་ཆེ་ཞལ་མཇལ་མྱོང་ཅིག་ཡོད་ན་ད། རྗེ་རིན་པོ་ཆེ་མཉམ་དུ་ཚོགས་མྱོང་ཅིག་ཡོད་ན་ད་ཅིག་ལབ་ཆོག་གི་རེད་དེ། དེ་ཁག་པོ་ཞེ་དྲག་རེད་པ་ད་དེ། ཨ་ཡ་རྒྱུད་སྟོད་ཀྱི་ཡང་མགོ་སྐོར་རྒྱག་དགོས་ས་འདྲ། དེ་དཀྱིལ་དུ་མ་མགོ་སྐོར་རྒྱག་དགོས་ས་འདྲ་ཡོང་དུས། ད་མགོ་སྐོར་རྒྱག་དུས་ག་སོང་ལ་དུས་ད་དོན་གྱི་ཕ་གི་དྲན་ཡིན་བསྡད་པའི་ཁ་ཐུག་ལ་ཡ། ཕྱི་མོ་གི་ཡང་དཔེ་ཅིག་རྫོགས་སྐད་རྒྱབ་ཅིག་ཏོག་ཙམ་མ་ཅིག་ཤུགས་ཆེན་པོ་རྒྱབ་བྱས་དཔེ་ལ་ཨ་ནི་དེ་ནས་མ་ཀུན་ཏུ་ད་ཁོ་དྲན་གསོ་ལངས་ཡག་གི་ཆེད་དུ་རེད་ཟེར་སོང་ན། འོ་དེ་འདྲའི་སོང་ན་ཏོག་ཙམ་ཡོང་དུས་ཀྱི་ད། ཨ་ནི་ང་ཚོ་ཕ་གི་ཨོཾ་བཛྲ་མུ་ཞེས་བྱས་ཨ་ནི་གཞན་དག་དེ་གི་གང་ག་མ་ཆོས་སྐྱོང་དཀོན་མཆོག་རང་གནས་སུ་གཤེགས་པར་གྱུར་ཅིག་ལབ་དུས་ད་རྒྱུད་སྟོད་ནི་སྐྱོར་མ་རེད། རྒྱུད་སྨད་ནི་སྐྱོར་རེད། འོ་དེ་དེ་སྐྱོར། རྒྱུད་སྟོད་ཡིན་ན་ད་ལྟ་གཤེགས་ཡག་མ་ད་ལྟ་མུ་མཐུད་དེ་བར་ཆད་སྲུང་བྱས་སྡོད་དགོས་རེད། ད་ལྟ་ཀུན་ནས་ཕར་གཤེགས་གསོལ་བྱས་བྱས་ནས་བར་ཆད་སུས་སྲུང་གི་རེད། ད་རྒྱུད་སྨད་ཡིན་ན་རྦད་དེ་གཤེགས་ཤི་བའི་དོན་དག་མ་རེད། ཕར་ཙམ་ཤི་ཤི་སྐྱོབ་ཤི་བའི་དོན་དག་རེད། འོ་དེ་འདྲའི་གི་སོང་འདྲ་ཏོག་ཙམ་ཟེར་བ་རེད། ད་ལྟ་རྒྱུད་སྟོད་སྨད་གཉིས་བར་ལ་འོ་དེ་འདྲ་ཅིག་མ་གཏོགས་གཞན་དག་ཁྱད་པར་ཆེན་པོ་ཁྱོན་ནས་ཡོད་མ་རེད་ད། ཡང་རྒྱུད་སྟོད་སྨད་གཉིས་སུ་དུ་ཕྱི་ནང་ཐུག་དེ་ལས་སུ་དེ་འདྲའི་ངོས་འཛིན་མ་གནང་མ་གཏོགས་ཅིག་གི་དེ་ཁྱོན་ནས་ཏག་ཏག་བསྡད་ཀྱི་མ་རེད། འོ་དེ་འདྲའི་གི་སོང་འདྲ། ཆུང་ཆུང་དེ་འདྲ་ཅིག་གོ་བ་ལེན་སྟངས་ཀྱི་ཐོག་ལ་ཡང་ཏོག་ཙམ་ཅིག་མ་འདྲ་འདྲ་ཏོག་ཙམ་ཡོད་དེ་ཡོད་སོ་དེ་འདྲ་ཅིག་རེད། ནོར་འདྲ་མ་གཏོགས་གཞན་དག་ག་གེ་ཅིག་ཡོད་མ་རེད། ཨ་ནི་ཆོག་གི་ང་ཚོ་མི་སྒེར་ད་ལྟ་དོན་དེ་ང་ཚོ་ད་ལྟ་ནང་ཆོས་བྱིན་རླབས་ཅིག་བྱེད་ཀྱི་རེད་པ། ནང་ཆོས་བྱིན་རླབས་བྱེད་ཀྱི་རེད། ཨ་ནི་མི་སྒེར་གཤམ་མི་སྒེར་བླ་མ་དེ་གའི་སྒང་ལ་ཡང་ཕུལ་འདུག་ཏོ། རྩ་བ་རྡོ་རྗེ་གྲགས་དེ་ཚོ་སྒང་ལ་ཡང་ཕུལ་མི་དགོས་འདུག་དེའི་དོན་དེ་ནང་ཆོས་བྱིན་རླབས་ཅིག་བྱེད་ཀྱི། ཡང་ཁ་ཤས་ཀྱི་ནང་ཆོས་བྱིན་རླབས་མ་བྱེད་ད་གིན་དེ་འཐུས་པ་བྱས་བྱས་ཁ་ཐུག་མ་སྐྱོར་འགྲོ་སོང་། འོ་ད་དེ་འདྲའི་གི་ཁྱད་པར་དེ་འདྲ་ཏོག་ཙམ། ཁ་ཤས་ཀྱི་ཡང་བསྐྱར་དུ་ཡང་ནང་ཆོས་བྱིན་རླབས་བསྐྱར་དུ་བྱེད་རྒྱུ་རྒྱག་ཡ། དེ་འདྲའི་གི་སོང་འདྲ་ད་རྒྱུད་སྟོད་སྨད་བར་ལ་ད་འདི་འདི་ཟད་མེད་གཞུང་གསུང་གི་བར་ལ་ཏོག་ཙམ་ཁྱད་པར་དེ་ཡོད། ད་དེ་ཤ་ནི་ད་སྲད་རྒྱུད་དང་དབོན་རྒྱུད་བྱས་བྱས། ག་ཚང་སྐོར་འཐོར་ཚར་རེད། ཁྱོན་ནས་ཡོད་མ་རེད། ད་དེ་ཤ་རྒྱུད་སྟོད་སྨད་གཉིས་ལ་གཏུག་རྒྱུ་རེད་མ་གཏོགས་ཐབས་ཤེས་གཞན་དག་ག་གེ་ཅིག་ཡོད་མ་རེད། རྒྱུད་སྟོད་སྨད་གཉིས་ལ་གཏུག་རྒྱུ་རང་རེད་མ། རྒྱུད་སྟོད་སྨད་ཀྱི་ནང་ནས་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ང་ཚོ་ག་རེ་ཆགས་ཐུབ་སོང་དོ། མཐོང་བ་བརྒྱུད་པའི་ཕྱག་ལེན་ཟེར་ཏེ། མཐོང་བ་བརྒྱུད་པའི་ཕྱག་ལེན་ཟེར་དོ། ཚོགས་གཞུང་ལ་ག་རེ་བྱེད་ཀྱི་ཡོད་པ་དེ་འོ་དེར་ལྟ། དེ་མ་གཏོགས་ཅིག་ངའི་དགེ་རྒན་གྱིས་དེ་གསུང་གི་ཕ་གིའི་དགེ་རྒན་དེ་དེ་ལུགས་སྲོལ་ཁྱོན་ནས་ཡོད་མ་རེད་ད། ང་ཚོ་སྔོན་མ་རྒན་མོ་ཧོར་མོ་ཞིག་གིས་དེ་གསུང་གི་རེད། ད་དེ་ངའི་གོ་བ་ལེན་སྟངས་ངའི་བསམ་འཆར་རེད། ཚོགས་ལ་འདི་འཁྱེར་ཆོག་གི་མ་རེད་ད། ཚོགས་ལ་འདི་འཁྱེར་ཟེར་ན་སྔོན་མ་ང་ཚོ་རྒྱུད་པའི་ནང་ལ་ཡིན་ན་དཔེ་ཚོགས་གཏམ་རག་ཡག་ད་ལྕགས་རྒྱུག་རག་ཡག་གི་ལས་ཀ་རེད་མ་གཏོགས་ཁྱོན་ད་ལྟ་བསྡད་གི་མ་རེད། ད་མཐོང་བ་བརྒྱུད་པའི་ཕྱག་ལེན་ཟེར་དེ་གལ་ཆེན་པོ་ཞེ་པོ་བརྩི་དགོས་ད། དཔེར་ན་ང་ཚོ་མར་ཁྲིད་ཡོང་དུས་ད་བླ་མ་སོ་སོའི་གོ་བ་ལེན་སྟངས་སོགས་ཏོག་ཙམ་མི་འདྲ་བ་ཕལ་ཆེར་ཡོང་ཆོག་གི་རེད། རེད་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ཚོགས་གཞུང་ལ་ག་རེ་བྱེད་ཀྱི་ཡོད་རེད། དཔེར་ན་ཡིན་ན་རྒྱུད་སྟོད་ཀྱི་ཚོགས་གཞུང་གི་ནང་ལ་འཇིགས་བྱེད་མར་ཚོགས་བསྡད་པ་ཁ་ཐུག་ག་རེ་བྱེད་ཀྱི་ཡོད་རེད། གསང་འདུས་མར་ཚོགས་བསྡད་པ། ད་འདི་གལ་ཆེ་ཤོས་རེད། དཔེར་ན་ང་ཚོ་ད་ལྟ་རྡོ་རྗེ། རྡོ་རྗེ་ནི་ཐབས་དང་དྲིལ་བུ་ནི་ཤེས་རབ་སྟེ་ཟེར་ལབ་དུས་ད་དངོས་གནས་བྱས་ན་སྦོམ་པོ་མཐའ་དག་རྩེ་ཆགས་ཆགས་ཡར་ལེན་ཞུ་ཟེར། སྦོམ་པོ་ཟེར་དུས་ད་མཐེ་བོ་དེ་རེད། མཐའ་དག་ཟེར་ལབ་དུས་ད་ཐ་མའི་རྟགས་དེ་རེད་པ། ཁོ་གཉིས་གཉིས་རྩེ་ཆགས་ཆགས་ཡར་ལེན་ཞུ་འདུག་སེ་ལེན་དགོས་ཤིག་རེད་ད། ཡར་བཀྱག་དུས་ད་འདུག་སེ་ཡར་དེ་བྱས་ནི་རྡོ་རྗེ་ཡར་སོར་དྲིལ་བུ་པ་སྤྲོད་དགོས་ཤིག་འདུག་སེ་ལེན་དུས་ད་འདུག་སེ་ཡར་བཀྱག་དགོས་ཤིག་རེད་པ། ཡིན་ནའི་ང་ཚོ་ནམ་རྒྱུན་འདུག་སེ་འདུག་སེ་བཀྱག་པའི་ལུགས་སྲོལ་ཡོད་མ་རེད། འདྲ་རེ་ཇུས་བྱས་བཀྱག་དེ་འོ་ད་ག་རང་ཤེས་རྒྱུ་རེད། ད་ཚོགས་གཞུང་གི་འགྲོ་སྟངས་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་ཡིན་ཟེར་གྱི་རེད། ཚོགས་གཞུང་ལ་འགལ་བྱས་འགྲོ་གི་དེ་ནི་ད་སྔ་མོ་རྒྱུད་སྟོད་སྨད་ནང་ལ་དཔེ་དེ་རྒྱུན་ནས་རྒྱ་གར་རང་རང་གི་ལས་ཀ་རེད་མ་གཏོགས་ཁྱོན་ནས་བྱེད་ཆོག་གི་ཡོད་མ་རེད། ད་མི་གོ་བ་ལེན་དུས་དུས་ཏོག་ཙམ་མ་འདྲ་བ་དེ་འདྲ་ཕལ་ཆེར་ཡོང་མདོག་ཁ་པོ་རེད་པ། ད་ཨ་ལེ་ད་ལྟ་ང་ཚོ་ད་ལྟ་དེ་བླ་མའི་རྣལ་འབྱོར་མི་འདྲ་བ་གསུམ་ཡོད་དུས་ཡོད་དུས་ཀྱི་ལ་ཏོག་ཙམ་ཅིག་ཕ་གི་མ་འདྲ་བ་འདྲ་ཡོད་དུས་ཀྱི་འོ་དེ་འདྲའི་གི་སོང་འདྲ་མ་འདྲ་བ་རེད། ད་ཅིག་སྲད་རྒྱུད་དང་དབེན་ས་སྙན་བརྒྱུད་དང་དབུས་ཀྱི་གཞུང་པའི་བརྒྱུད་པ། གཞུང་བརྒྱུད་ད་དེ་ཅག་ནི་གསུམ་ཕལ་ཆེར་གྲངས་ཀ་རྒྱག་ས་ཧ་ལམ་མེད་དུ་འགྱུར་བཟོ་འདྲ། ད་འདི་ད་ལྟ་ང་ཚོ་གྲུབ་ཆེན་བསམ་མི་ཁྱབ་པ་དེ་ཚོ་གྲངས་ཀ་རྒྱབ་ཤོར་ད། ཀུན་མཁྱེན་རིན་པོ་ཆེ་གིས་འཇིགས་བྱེད་ཀྱི་ཆོས་འབྱུང་ནང་ལ་གྲངས་ཀ་དེ་རྒྱབ་ཤོར་རེད། ཀུན་མཁྱེན་རིན་པོ་ཆེ་གིས་སྲད་བརྒྱུད་བྱས་ནས་གཅིག་གསུངས། དེ་ནས་དབེན་ས་སྙན་བརྒྱུད་ཀྱི་ལུགས་བྱས་ནས་གཅིག་གསུངས། ཡང་གསེར་གླིང་བརྒྱུད་བྱས་གཅིག་གསུངས་བྱས་དེ་ག་འདྲ་ཡིན་ན་མི་ཤེས། རེ་གཅིག་བྱས། དེ་ཨ་ཁུ་ཤེས་རབ་རྒྱ་མཚོས་ད་ང་ཚོ་དཔེ་དེ་རྒྱུན་ནས་ང་ཚོ་རི་བོ་དགེ་ལུགས་པ་ནས་དཔེ་སྙན་བརྒྱུད་བསྟན་པའི་དཔེ་མཛོད་འཛིན་པ་ལྟ་བུར་ཕྱིན་པ། ད་རྡོ་རྗེ་སྐུ་ཞབས་རྣམ་པ་རང་སོ་ཆེ་རེད། ཧ་ལས་པ་ལྟ་བུར་ཆེ་རེད་ད། ད་ཁོང་གི་ཆ་ནས་ད་ལྟའི་དེ་གའི་གསེར་གླིང་གཞུང་གསུམ་བྱས་ནས་གསུངས་སྟངས་དེ་རེད། ད་ལྟ་དགེ་ལྡན་ཕྱོགས་ཀྱི་བླ་མ་མང་པོས་འོ་དེ་ག་རང་གསུངས་བསྡད་ཀྱི་ཡོད་རེད། གསེར་གླིང་གཞུང་གསུམ་བྱས་བྱས། ད་ང་ཚོ་གཞུང་བརྒྱུད་དེ་རེད། ད་ད་ལྟའི་གནས་སྐབས་ནས་བྱས་ན་ང་ཚོ་གཞུང་བརྒྱུད་དེ་ག་རེ་ཟེར་ལབ་དུས་ད་ག་ས་ལ་དཔེ་ཆ་ཁྲིད་ཡག་དེ་བསྡད་ཤོར་ད། ཕར་ཕྱིན་དབུ་མ་རྣམ་འགྲེལ་ད་དེ་ད་ལྟ་ཡག་པོ་ཞེ་པོ་བསྡད་ཤོར་རེད། ད་ལྟ་སངས་རྒྱས་ཀྱི་བསྟན་པ་གནས་ཐུབ་ཡག་དེ་གྲྭ་སའི་དཔེ་ཁྲིད་དེ་ནས་གྲྭ་སའི་དཔེ་ཆ་ཁྲིད་སྟངས་ཅིག་ཡོད་རེད་པ། ད་རྟགས་གསལ་བཏང་ནས་རྒྱུ་མ་བུ་དེ་བཏགས་བྱས་ཞིབ་བྱས། ཕར་ཕྱིན་གཅིག་པོ་ཉི་མ་ལྔ་ཙམ་ན་ཚར་བ་རེད། ཉི་མ་10་ཙམ་ན་ཚར་བ་རེད་ཟེར་སོ་དེ་འདྲས་མེད་པ་བྱས་ཞིབ་ཚགས་བྱས་ཅིག་ཅིག་འགྲོ། ད་དེ་བསྡད་ཤོར། ད་ནི་དབུས་ཀྱི་གཞུང་པའི་བརྒྱུད་པ་དེ་རེད། གཞུང་བརྒྱུད་དེ་རེད། ད་སེ་འབྲས་དགེ་གསུམ་གྱི་ཁྲིད་རྒྱུན་ལུང་རྒྱུན་རེད། དེ་རེད་གཞུང་བརྒྱུད་ཟེར་དེ། འོ་ད་དེ་གའི་གསུམ་གཅིག་ང་ཚོ་ཨ་ལེ་གཅིག་ང་ཚོ་ཐུབ་པ་བྱེད་ཤོག་ཨ། དེ་གཅིག་རེད། ད་དེ་ནས་ང་ཚོ་མར་གོང་མའི་ཁ་ཐུག་ལ་ཡ་ད་གིན་ང་ཚོ་ཟེར་ནས་བཤད་ན་ནི་བསམ་བཏང་རྒྱུ་རེད། ཨ་ལེ་ཨང་དང་པོ་ལ་ཡ་ཐུན་དྲུག་ཞུ་རྒྱུ་ཞོགས་པ་ཡར་ལངས་ན་མེད་ནས་ཨེ་འདྲ་བྱེད་དགོས་ད། ང་ཚོ་ད་ལྟ་ད་འདི་ད་གིན་ཟེར་ནས་བཤད་ན་སྐུ་སྒྱུ་འཕྲུལ་དུ་མི་ཤ་ཆེན་འགྲོ་དགོས་རེད་པ། ད་སྒྱུ་འཕྲུལ་ད་འདི་དེ་མི་བླ་མ་བརྒྱུད་པའི་ཕེབས་བཞག་འདི་བྱས་འདུག་ད། རྒན་ཁོང་ཚོ་སྒྱུ་འཕྲུལ་ཆགས་དེ་གྱུར་དེ་བྱས་ཡོང་དུས་དཔེར་ན་སྔོན་མ་རྒན་རིན་པོ་ཆེ་ཁོ་རང་ཚོ་ཡི་གེ་སྒྱུ་ལུས་ཞུ་དུས་ད་དེ་དུས་ད་ཤག་བྱས་ནས་དམིགས་བསལ་གང་ཡང་ཡོད་མ་རེད། ཕ་གི་འདུ་ཁང་ནང་མཉམ་དུ་ཉལ་དུ་གྱུར་པ། ན་བཟའ་ཕར་ཟིན་ཟེར་མ་གཅིག་གཅིག་ལ་ཕར་ཚུར་མཉེས་བསྡད་པའི་བཟོ་བྱས་འདུག་ཟེར། ཨ་ནི་སང་ཉིན་ཆུ་ཚོད་5་པ་རེད་གསུང་གི་འདུག་ཆུ་ཚོད་5་པའི་ཁ་ཐུག་དེ་མར་ཆེ་ཆུ་ཁ་ཡིན་ནས་རྒྱབ་ལ་བྱས་བྱས་ཡིན་ནས་བླ་མ་དབུ་མཛད་ཀྱིས་སྐད་རྒྱབ་ཡོང་གི་རེད། གཉིད་ཡར་ལངས་བྱས་དཔེ་ཆ་འདི་སྐྱོར་བྱས་ཞུ་བ་ལུ་གུ་ལྟ་བུར་གཅིག་གི་སྟེང་ནས་མར་དེ་བྱས་བྱས། མར་གཟིམ་འགྲོ་དུས་སྒོམ་རྒྱབ་བྱས་པས་མཉམ་བཞག་ངང་ལ་མར་གཟིམ་ཡག་དེ་འདྲ་གི་རྩིས་རྒྱབ་བྱས། ད་ཧ་ལས་པ་ལྟ་བུ་ཤོར་ད། སྒྱུ་འཕྲུལ་སྟོད་སྨད་གཉིས་ཟེར་དུས་ད་དངོས་གནས་ད་ཅིག་ཧ་ལས་པ་ལྟ་བུ་ཅིག་གཉིས་ཡོད་རེད། སྔ་མོ་ཡིན་ན་ནི་དཔེ་ཆ་བལྟས་ནས་ཞེ་པོ་ཅིག་འདས་ཡ་ཕེབས་དགོས་རེད་པ་ད། སྦྱོང་བརྡར་ཞེ་པོ་ཅིག་བྱས་ཙང་ང་ཚོ་དགོངས་པ་བཞག་ངས་སྔོན་མ་ཅིག་ཞུ་རྒྱུ་བྱུང་ལ། དེ་རིང་ཁ་སང་ང་ཚོ་ཆོས་ར་ད་དུ་བ་ཕྱིན་ཕྱིན་ཕྱིན་དུ་ཁོ་ཅིག་ཅིག་མཁལ་མ་ན་ཤག་ཁོ་ཅིག་ཅིག་གྲུམ་བུ་ན་ཤག་ཁོ་ཅིག་ཅིག་རྐང་པའི་བམ་ན་ཤག་ཟེར་འདྲ་ཡོང་བསྡད་ཀྱི་འདུག་ག་རྒན་པོ་རིན་པོ་ཆེ་ཁོ་རང་ཚོ་གྲྭ་སར་ཕེབས་དུས་དུ་ལོ་གསུམ་ཞབས་ཞྭ་གྱོན་ནས་དབྱར་དགུན་སྟོན་ཆེན་པོའི་ཞབས་ཞྭ་གྱོན་ནས་ཆོས་ཆོག་མི་འདུག་ཆོས་ར་པི་ཏི་གང་ག་རྐང་རྗེན་མ་རེད་འདུག་ཚོགས་དེ་གང་ག་ཡ་གི་སྒྱུ་འཕྲུལ་སྟོད་སྨད་ནང་སླེབས་དུས་དུ་ཞབས་ཞྭ་གྱོན་ནས་མི་འདུག་ག་འོ་ད་དགེ་བཤེས་ཡང་གི་དང་པོ་མོ་གོ་འབྲས་སྤུངས་དགོན་པའི་བློ་གསལ་གླིང་གི་བླ་མ་རེད། ཚོགས་ཆེན་སྤྲུལ་སྐུ་རེད་ཟེར་ནས་ལས་ཞབས་ཞྭ་གྱོན་ནས་ཆོས་ཆོག་གི་ཡོད་མ་རེད། ལོ་གསུམ། རྐང་རྗེན་མ་རང་། རེད་དེ་གཅིག་རྒན་པོ་རིན་པོ་ཆེ་དགུང་ལོ་87་བཞུགས་པ་རེད་དེ་ཞབས་སྙུང་གི་ཟེར་འདྲ་ལུགས་སྲོལ་སྐོར་ཁྱོན་ནས་ཡོད་མ་རེད་ད། ཞབས་ལ་སྙུང་གཞི་ཟེར་འདྲ་ཁ་སྐད་ཆེན་པོ། ལུགས་སྲོལ་སྐོར་ཁྱོན་ནས་ཡོད་མ་རེད་ད། དེ་བཞག་དེ་འདུག་སེ་རྐང་རྗེན་མ་ད་ལམ་ཉི་མ་བདུན་གཅིག་ཤོར་ད་ཨ་ནི་ཕལ་ཆེར་རྐང་པ་ཤེད་རེ་རྒྱག་དུས་ཡང་ཉེན་ཁ་རེད། དེ་ཙང་དེ་ཏོག་ཙམ་འདྲ་གི་མི་འདུག་དེ་ཚོ། ཁྱོན་ནས་འདྲ་གི་མི་འདུག་བྱིན་རླབས་དེ་ཚོ་གང་ག་ད་དེ་ཚོ་དངོས་གནས་ཡོད་ས་རེད་ད། དེ་དུས་ད་ཧ་ལས་པ་ལྟ་བུ་ཡོད་ས་རེད། ད་ཞོགས་པ་ཡར་གཉིད་སད་འདུག་ད་དེ་བྱས་འདུག་ད་ཨ་ལ་ཨང་དང་པོ་ལ་ཡར་ལྟུང་བཤགས་ཚར་གསུམ་མགྱོགས་དགོས་ཀྱི་རེད། ལྟུང་བཤགས་ཚར་གསུམ་ཅིག་མཉམ་དུ་མགྱོགས་དགོས་རེད་པ། ད་བླ་མ་དབུ་མཛད་བསྐུལ་ཡོང་དགོས་རེད་པ། དེ་མ་ལྟུང་བཤགས་ཚར་གསུམ་བདུན། ད་གསུམ་ཉུང་ཤོས་ཅིག་རེད། བདུན། མཚམས་མཚམས་21་བརྩེགས། དེ་མགྱོགས་རེད། དེ་ནས་དེ་མགྱོགས་ཚར་སོང་ན་སྡོམ་པ་སོ་སོའི་ཕྱིར་བཅོས་དེ་རེད་ས། སོ་ཐར་གྱི་སྡོམ་པའི་ཕྱིར་བཅོས་དེ་བྱས། སྔགས་ཀྱི་སྡོམ་པའི་ཕྱིར་བཅོས་དེ་བྱས། བྱང་ཆུབ་སེམས་དཔའི་སྡོམ་པའི་ཕྱིར་བཅོས། ད་སྔགས་ཀྱི་སྡོམ་པའི་ཕྱིར་བཅོས་དེ་བྱེད་དགོས་འདུག་ད་དཔེ། སྔགས་པ་གྲྭ་ཚང་རང་ཆགས་དེ་གྱུར་དེ་གས་གཅིག་བྱས། དེའི་གཞུག་གུ་དེ། དཔེ་ཆ་དེ་གའི་ནམ་རྒྱུན་གར་སྐྱོར་དགོས་ནས་དེ་གས་མ་སྐྱོར་བྱས་འགྲོ་ཡར་གཅིག་བྱས་བྱས། ད་ང་ཚོ་ཨ་ལེ་འོ་དེ་འདྲས་བྱས་ད་ཞོགས་པ་ཡར་གཉིད་སད་ཡོང་དུས་ད་ལྟུང་བཤགས་དེ་ག་ལ་མ་གཅིག་སྐྱོར་ཐུབ་ར་བྱས་ན། དགོང་དག་མར་ཉལ་བསྡད་པའི་ཁ་ཐུག་ད་མདང་དགོང་དགོང་དག་གི་བསམ་བློ་བཏང་ཤོག་ཟེར་དེ་གས་ཕར་དག་ཡག་ཐབས་ཤེས་བྱས་བྱས། ཉི་མ་ཇི་ལྟར་ཉི་མ་གང་ལ་ཡར་སྒྱུ་འཕྲུལ་སྟོད་སྨད་ཀྱི་ལུགས་སྲོལ་དེ་རིང་ང་ཚོ་གྲྭ་ས་ལས་ད་ག་རེད་འདུག་ག་འབྲས་སྤུངས་དགའ་ལྡན་ཟེར་དེ་ཚོ་གང་ག་ལ་ཡ། མ་བྱས་ཆུ་ཚོད་6་པ་7་པའི་གཡས་གཡོན་ལ་ད་ཚོགས་འཁོར་དེ་འདྲ་ཚོགས་འདུག་ད་ཨ་ལེ་ཨང་དང་པོ་ཡར་འཛུལ་ལོ་མི་ནས་ལམ་སང་ཅིག་མནའ་མ་དེ་འདྲའི་རྒྱན་ལ་འདྲ་སྐྱོར་ཡ་ཡོད་མ་རེད། ལྟུང་བཤགས་དགོས་ཡོང་གི་འདུག་ག་ཆེན་མོ། ལྟུང་བཤགས་ཚར་གསུམ་སྐྱོར་ཚར་སོང་ནས་གཞི་ནས་མ་སྡོམ་པ་ག་རེ་ཆོ་ག་ག་རེ་ནི་མ་འགོ་ཚུགས་ཤིག་སྤྲོད་ཡ་ཆེན་མོ་ཅིག་འོ་ད་དེ་གཅིག་རེད། ད་དེ་གཅིག་ང་ཚོ་གཅིག་མཁྱེན་པ་བྱས། ཨ་ནི་དེ་ཐུན་དྲུག་དེ་གཅིག་སྐྱོར། ཐུན་དྲུག་དེ་ག་ནས་ཨ་ནི་ང་ཚོ་དེ་པ་གཅིག་རེད། དེ་ག་ནས་ཕར་གཅིག་ཁ་ཐུག་ཕར་གཅིག་འགྲོ་ཐུབ་པ་བྱས་ན་ནི་ཡག་པོ་ཞེ་པོ་ཆགས་ས་རེད། ཨ་ནི་ང་ཚོ་ཐུན་དྲུག་ད་ཐུན་དྲུག་དེ་དངོས་གནས་ང་ཚོ་ཁྱོན་ནས་དེ་མ་ཤེས་པ་བྱེད་དགོས་ཀྱི་ཡོད་རེད་ད། ཐུན་དྲུག་དེ་ངས་དེ་རིང་རྒན་རྣམ་པ་ཚོ་གསལ་པོ་ཞིག་ཞུ་ཡ་ཡོད། དེ་ང་ཚོ་ཏོག་ཙམ་གྲངས་ཀ་རྒྱག་སྟངས་འདྲ་གི་མི་འདུག་ཉི་མ་ང་ཚོ་རྒན་རིན་པོ་ཆེ་གིས་ལབ་ཤེས་རྒྱུ་དེ་ད། དེ་རིང་གི་སྤྱི་ཚོགས་སྒང་ལ་ང་ཚོ་གྲངས་ཀ་རྒྱག་སྟངས་མཉམ་དུ་ཁྱོན་ནས་འདྲ་གི་མི་འདུག་སྤྱི་ཚོགས་སྒང་ལ་གྲངས་ཀ་རྒྱག་དེ་ཡིན་ཡིན་གྱི་རེད། མཁས་པ་ཆེན་པོ་སངས་མི་རྒྱུ་ཞིག་གསུང་རྒྱུ་ཡིན་གྱི་རེད། གང་ལྟར་ང་ཚོ་རྒན་རིན་པོ་ཆེ་ལབ་རྒྱུ་དེ་ད་ཁྱོན་ནས་འདྲ་གི་མི་འདུག་ང་ཚོ་ཐུན་དྲུག་ཟེར་ལབ་དུས་ད། ཉི་མ་གཅིག་ལ་ག་ཚོད་ཡོད་ཟེར་དུས་ཉི་མ་གཅིག་ལ་ཆུ་ཚོད་24་རེད་པ། ཆུ་ཚོད་24་རེད། ཉིན་ཞག་གཅིག་ལ། ཆུ་ཚོད་24་རེད། ཆུ་ཚོད་24་དེ་ཆུ་ཚོད་4་4་ལ་མར་བགོ་བཤའ་བརྒྱབ་ན་ག་ཚོད་རེད་ཟེར་དུས་དྲུག་ཡོད་རེད། དྲུག་བཞི་24་བྱས་བྱས། ད་ཆུ་ཚོད་4་4་ཐོག་ལ་ཡ་བླ་མའི་རྣལ་འབྱོར་རེ་རེ་སྒོམ་དགོས་ཟེར། འོ་དེར་ད། ང་ཚོས་ཐུན་དྲུག་ཟེར་དུས་ཉིན་ལན་གསུམ་དང་མཚན་ལན་གསུམ་ཟེར་ལབ་བཞག་པ་རེད་པ། དེ་ཁྱོན་ནས་རེད་མི་འདུག་དེ་ཤ་མི་མང་ཆེ་མ་ཐུན་དྲུག་བླ་མའི་རྣལ་འབྱོར་ཟེར་དུས་ཆེན་དུ་ད་ག་རང་ལ་གི་དེ་གི་འདུག་ཉི་མའི་གུང་ལ་ཚར་གསུམ་ད། འོ་ན་ཨ་ནི་ང་ཚོའི་ནམ་རྒྱུན་ཐུན་དྲུག་སྐྱོར་དུས་ད་ག་རང་རྩིས་ཤེས་ཀྱི་ཡོད་པ། དངོས་གནས་བྱས་ན་ཆུ་ཚོད་4་4་ཐོག་ལ་ཡ་ཚར་རེ་རེ་སྐྱོར་དགོས་ཡ། ཐུན་དྲུག་ཉི་མ་གཅིག་ལ་ཆུ་ཚོད་24་ཡོད་རེད། ཆུ་ཚོད་24་དེ་4་4་ལ་བགོས་ཤིང་དྲུག་ཏག་ཏག་ལས་དེ་གི་རེད། གང་ལྟར་ཉི་མ་གཅིག་ལ་ཆུ་ཚོད་24་ཆ་ཚང་སྐོར་ར་བརྒྱབ་བྱས་ཨ་ནི་གཅིག་བླ་མའི་རྣལ་འབྱོར་སྒང་ལ་སྡོད་ཐུབ་ཡ་ཅིག་ད་འདི་དུས་བླ་མའི་རྣལ་འབྱོར་སྒོམ་མེད་ཟེར་ཡ་མེད་དུ་སྐྱོ་སྐྱེ་སྟོང་པ་ཁྱོན་ནས་མ་ལས་པའི་བཟོ་ཅིག་མེད་དུ་མ་སོང་ན་ཁོ་ཚང་མ་རྒྱབ་ཤེས་བཟོ་ཅིག་ད་གང་ལྟར་མ་འཁོར་བ་ལ་ཐབས་ཤེས་ཁྱོན་ནས་མེད་དུ་སྐྱོ་བཟོ་ཆགས་རེད། གང་ལྟར་ མེ་མཚམས་ཁྱོན་ནས་མ་བཞག་རོགས་ད། ག་དུས་ཡིན་ན་བརྒྱབ་བཞག་རོགས་ད། ཤིང་འདི་ཆུ་ཚོད་4་ཞིག་འགོར་དེ་གི་ཆུ་ཚོད་4་ཕྱིན་ཅིག་ཤིང་འདི་ཕར་ཚིག་སོང་། དེའི་གཞུག་གུ་དེ་ཆུ་ཚོད་4་བཏང་ནས་ཤིང་ཞིག་བརྒྱབ་བཞག་རོགས་པ། དེ་བཞིན་དུ་གཅིག་གཉེན་པོ་ཀུན་ཏུ་སྤྱོད་པ་དང་གཉེན་པོ་ཆིག་རྐྱ་ཐུབ་པ་ཟེར་དེ། ག་དུས་ཡིན་ན་ལས་སོ་སོའི་རྒྱུད་ལ་ཡང་མི་མཐུན་ཕྱོགས་ཀྱི་ཕ་གིའི་བསམ་ཚུལ་དེ་འདྲ་དང་རྣམ་རྟོག་ངན་པ་དེ་འདྲ་དང་སྡིག་པ་ལྟུང་བའི་གོས་ཡག་གི་གོ་སྐབས་ཁོ་རང་ཁྱོན་ནས་མ་སྤྲད་པའི་བཟོ་ཅིག་དཔེར་ན་ང་ཚོ་ད་ལྟ་དེ་གཅིག་སྒོ་དཀྲུག་མཁན་བཟོ་ད་དེ་འདྲ་ཡིན་ན། དཔེར་ན་ང་ཚོ་མ་གིའི་རྒྱལ་སྒོ་ཁ་ཐུག་དེ་སྒོ་དཀྲུག་མཁན་ཡོད་དུས་ད་ཉི་མ་གཅིག་ལ་ཆུ་ཚོད་24་ཆུ་ཚོད་24་ཆ་ཚང་ལངས་ཀྱི་ཡོད་རེད་པ། འོ་དེ་བཟོ་ཅིག་ད་གནས་ཚུལ་ཁྱོན་ལྷ་ས་ཁྱོན་ནས་ཡོད་མ་རེད། ག་དུས་ཡིན་ནའི་བཀག་བསྡད་རེད་པ་ད། འོ་དེ་བཟོ་ཅིག་ད་ཐུན་དྲུག་ཟེར་འདུག་པ་ད་དེ་རེད། ད་དེ་ཅིག་སྐྱོ། དེ་ག་ནས་ཕར་པ་ཅིག་ག་ལ་ཕར་ཁ་ཐུག་ཞིག་འགྲོ་ཐུབ་པ་ཞིག་བྱུང་རེད་ཟེར། ཨ་ནི་ང་ཚོ་ཡག་པོ་ཞེ་པོ་ཅིག་ཡོང་དེ་ག་ནས་ཕར་ཞིག་འཛེག་ཐུབ་པ་ཞིག་ན་ནི་སྤུས་དག་ཆགས་བསྡད་ཀྱི་ཡོད་རེད་ད། འོ་དེ་ཡིན་ད། ཐུགས་རྗེ་ཆེ། ད་འགྲིག་སོང་། ད་ད་ག་བཞག་ཤོག།